བོད་ཀྱི་བང་ཆེན་གྱི་བཅར་འདྲིའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོ་བཅར་འདྲིའི་ལེ་ཚན་གྱི་ནང་དུ་རྒན་ཀུན་དགའ་ཆོས་འཕེལ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་འདྲ་བོ་ཡིན་ན་ཨ་ནི་སྐད་བརྡ་རིག་པ་སྒང་སློབ་སྦྱོང་བྱེད་མྱོང་ཡོད་པ་མ་ཟད། དགེ་རྒན་གྱི་ཕྱག་ལས་ཡང་གནང་མྱོང་ཡོད་མཁན་བཅས། ད་ནང་བཞིན་དཔེ་དེབ་མང་པོ་ཅིག་གི་ཐོག་ལ་ཞུ་དག་དེ་འདྲས་བྱེད་མྱོང་འདུག་དེ་འདྲས་མ་སོང་ཙང་ང་ཚོ་དེ་ཚོ་གི་ཐོག་ལ་རྒྱུས་ལོན་ཐུང་ཐུང་ཅིག་བྱ་རྒྱུ་ཡིན། ཐོག་མ་དེ་ཀུན་དགའ་ཆོས་འཕེལ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གྱིས་དང་། ལགས་སོ། ཐོག་མ་དེ་ལ་ད་བོད་ཀྱི་བང་ཆེན་གྱི་དྲ་བརྙན་ལམ་ནས་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ངའི་མིང་ལ་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་གྱི་ཀུན་དགའ་ཆོས་འཕེལ་ལབ་ཀྱི་རེད། ཨ་ནི་ད་ང་སྐྱེས་ས་དེ་ལི་ཐང་གཡུང་རུ་གླིང་ཁ་སྡེ་བ་རེད། ད་དེ་ནས་ད་ང་ཚོ་ཕ་ཡུལ་ལ་ཆུང་དུས་ནས་ད་སློབ་གྲྭ་འགྲོ་ས་དེ་འདྲ་ཡོད་མ་རེད། དེ་ནས་ད་ང་ལོ་6་ཟིག་ཐོག་ནས་གྲྭ་པ་བྱས། དེ་ནས་ད་ཕ་ཡུལ་ལ་རབ་གླིང་རབ་རྒྱན་གླིང་དགོན་ཆེན་ཟེར། ཡང་ཁ་ཅིག་རབ་གླིང་གྲྭ་ཚང་ཡང་ལབ་གི་རེད། རབ་རྒྱན་གླིང་གྲྭ་ཚང་ཟེར་ནས། ད་དགོན་པ་དེ་གི་ད་འདོན་རྟ་དབྱངས་གསུམ་ཕྱག་ལེན་གང་ཡོད་པ་དེ་ད་ང་ཚོ་དགོན་པ་དེ་གི་དབུ་ཟུར་ང་རང་ཚོའི་སྡེ་བ་ཡིན་པ་དེའི་ནང་ནས་མགོ་ཚོ་སློབ་བུ་ཞུ་ཡ་བྱུང་རེད། ཁོང་སྐུ་མདུན་ནས་སློབ་སྦྱོང་ཆ་ཚང་ཅིག་བྱས་པ་རེད། ད་ཆུང་དུས་ཀྱི་གནས་སྟངས་དེ་འདྲ་ཅིག་རེད། ད་དེ་ནས་2006་གི་ལོ་ལ་ང་རྒྱ་གར་ལ་ཡོང་བ་རེད། དེ་ནས་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ནང་ལ་ཞུགས། དེ་ནས་ད་ངས་སློབ་སྦྱོང་བྱས་པའི་བརྒྱུད་རིམ་དེ་ཁོ་གྲ་འགྲིག་པོ་དེ་འདྲ་གང་ཡོད་མ་རེད། ཡིན་ན་ཡང་ད་ཕལ་ཆེར་བསྡོམས་པ་ཡིན་ན་འཛིན་གྲྭ་འོག་མ་ཚོའི་བར་དུ་སློབ་སྦྱོང་བྱས་ཡོད་རེད། ད་དེ་ནས་2013་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ནང་ལ་ཟུར་སྦྱོང་འཛིན་གྲྭ་ལ་ཞུགས། དེ་ནས་2016་གི་ལོ་ལ་རིག་གནས་རབ་འབྱམས་པ་ཐོན། ད་དེའི་རྗེས་ལ་ཤིམ་ལ་ཇོ་ནང་མ་དགོན་གྱི་ནང་ལོགས་ལ་དགེ་རྒན་བྱས་ནས་ཏོག་ཙམ་བསྡད། དེའི་གཞུག་དེ་ལ་མཚན་ཉིད་གྲྭ་ཚང་ནང་ལ་ལོ་1་ལ་སློབ་སྦྱོང་བྱས། དེ་ནས་2018་ནས་2021་བར་དུ་ཡང་བསྐྱར་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་ནང་ལོགས་ལ་ང་རང་གི་གྲྭ་ཚང་གི་འཛིན་གྲྭ་རང་འཇགས་མཚམས་དེ་ནས་སློབ་སྦྱོང་བྱེད་ཡ་དང་མཉམ་དུ་ཡང་གྲྭ་ཚང་གི་ཅིག་སློབ་གྲྭའི་ནང་ལོགས་ལ་ཉིན་རེའི་འཛིན་གྲྭ་གསུམ་རེ་ཁྲིད་ནས་འོ་དེ་ཅིག་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་བྱུང་བ་རེད། དེ་ནས་2021་ནས་2023་བར་དུ་ཡང་བསྐྱར་ས་རཱ་མཐོ་སློབ་ལ་སྐད་བརྡ་རིག་པའི་ཐོག་ལ་གཙུག་ལག་རབ་འབྱམས་པ་སློབ་སྦྱོང་བྱས། 2023་གི་ལོ་ལ་ཐོན་པ་རེད། ད་ལྟའི་ཆ་ལ་ང་ད་སྨོན་ལམ་རིག་ནུས་ནང་ལོགས་ལ་ལས་ཀ་བྱེད་ཞོར་ལ་ནི་དགྲ་བོ་དཔོན་གྱི་རྩོམ་སྒྲིག་གནང་བཞག་པ་ཟེར་ན་རེད། དགྲ་བོ་དཔོན་གྱིས་ཕྱོགས་སྒྲིག་གནང་བཞག་པའི་ཕྱོགས་བསྡུ་བྱས་བཞག་པའི་དེ་འདྲའི་ནང་ཆེན་25་དང་དགའ་བའི་ལོ་རྒྱུས་ཨ་ནི་རྩོམ་སྒྲིག་བྱེད་ཡག་གི་འགན་འཁྱེར་ནས་གནས་སྟངས་དེ་འདྲ་ཅིག་ཡིན། ལགས་སོ། དེ་ནས་ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་ད་ལྟ་ཕ་ཡུལ་ལ་ཡོད་དུས་ཙམ་པ་དགོན་པ་ནང་ལ་འདོན་རྟ་དབྱངས་གསུམ་ཆ་ཚང་བཞེངས་ཡིན་ལབ་སོང་། ཨ་ནི་གལ་སྲིད་ད་ལྟ་ཁྱེད་རང་གིས་ཕྱི་མིག་ཅིག་ལྟ་དུས་ཙམ་པ་འདོན་རྟ་དབྱངས་གསུམ་དེ་ཚོ་ད་ལྟ་ཆོ་ག་ཕྱག་ལེན་ཙམ་མ་ཡིན་པར་སློབ་སྦྱོང་གི་ཐོག་ནས་སྦྱང་ཡ་ཡོད་རྒྱུ་འདྲ་བོ་དང་ཕན་ཐོགས་ཡོད་རྒྱུ་འདྲ་བོ་མཐོང་གི་འདུག་ལགས་སོ། ད་དེ་ཨ་ནི་སྤྱིར་བཏང་གི་ངས་ད་ཕ་ཡུལ་གྱི་ངས་སློབ་སྦྱོང་བྱེད་སྟངས་ཀྱི་བརྒྱུད་རིམ་མདོར་བསྡུས་ཅིག་ཞུས་ན་བསམ་སོང་། ད་ང་ཚོ་ཕ་ཡུལ་གྱི་སློབ་སྦྱོང་བྱེད་སྟངས་དེ་སྡེ་བ་དང་གཏན་ནས་མ་འདྲ་བ་དེ་འདྲ་རེད། གང་ཡིན་ཟེར་ན་ད་སྤུ་གུ་དེ་ཚོ་དང་པོ་ནས་ད་ཡི་གེ་ཀློག་ཡག་ཀ་ཁ་ལབ་ཡག་འགོ་བཙུགས་པའི་རྗེས་དེ་ལ་ད་ཚག་འདེད་ཟེར་ཡ་དེ་བྱེད། དེ་ཚོ་ཚག་འདེད་འབྲུ་འདེད་སྡོམ་འདེད་ཟེར་དེ་འདྲ་ཞུ་གི་འདུག་ད་ང་ཚོས་ཚག་འདེད་ཞུ་གི་རེད། འོ་དེ་བྱས། ད་དེ་ཡག་པོ་ཅིག་ཆགས་ན་དེའི་རྗེས་ལ་ད་ང་ཚོ་ཅིག་སྐྱབས་འགྲོ་ལྟུང་བཤགས་ཟེར་ཡ་འགྲོ། སྨོན་ལམ་རྣམ་ལྔ། དེ་ནས་ས་ལམ་ཀ་གསུམ། དེ་ནས་ཡ་ད་ཅིག་བསྐང་གསོལ་ཆ་ལྔ། རྒྱུད་སྡེ་ཡིན་ན་མི་འཁྲུགས་པ། གསང་བདེ་འཇིགས་གསུམ། གསང་འདུས་བདེ་མཆོག་འཇིགས་བྱེད་གསུམ། དེ་ནས་ཀུན་རིག་ད་དེའི་རྗེས་ལ་ད་རྒྱུད་སྡེ་དང་བསྐང་གསོལ་དེ་ཚོ་དབྱངས། འོ་དེ་ལ་སོགས་པ་ཆ་ཚང་སྦྱངས། དེའི་རྗེས་ལ་ད་ཕྱག་རྒྱ་སྦྱང་ཡ་ཡོད་རེད། ད་ཅིག་དེ་ཚོ་འདོན་རྟ་སྦྱང་ཡ་ཡོད་རེད། འོ་དེ་འདྲས་བྱས་ནས་ད་སློབ་སྦྱོང་བྱེད་ཀྱི་རེད། ད་བརྒྱུད་རིམ་སློབ་སྦྱོང་གི་བརྒྱུད་རིམ་བྱས་ན་དེ་འདྲས་ཞིག་རེད། ད་དེ་ཚོ་ཡང་ཅིག་གང་སྦྱངས་པ་དེ་ཚོ་ཆ་ཚང་བློ་ཐོག་ལ་ཡོད་དགོས་པ་ཅིག་མ་གཏོགས་ཡི་གེ་བཞག་ནས་ཡི་གེ་ངོ་ལ་འདོན་ཡ་འདྲ་དེ་འདྲས་དེ་སྲོལ་དེ་ཡོད་མ་རེད་ལ། འདོན་པ་ཡིན་ན་ཡག་པོ་ཞེ་དྲག་མཐོང་འགྲོ་ས་གི་བརྩི་གི་མ་རེད། འོ་དེ་འདྲས་ཅིག་རེད། ད་དེ་ནས་ད་ང་རང་གི་དེ་འདྲའི་སློབ་སྦྱོང་བྱས་པའི་བརྒྱུད་རིམ་ལ་ཡང་བསྐྱར་ཅིག་བལྟས་པ་ཡིན་ན། ད་དེའི་ནང་ལོགས་ལ་ཅིག་ཉམས་ལེན་པ་དང་གྲྭ་པ་ཙམ་མ་ཡིན་པའི་ད་ད་ལྟའི་ཆ་ལ་ཨ་ནི་ཅིག་ང་ཚོའི་བོད་རིག་པ་ཟེར་ཡ་ཅིག་ཡོད་ར། དེང་སང་ ད་བོད་རིག་པ་གི་ནང་ལོགས་ལ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་དེ་འདྲའི་ད་འུར་རྡོ་ཟེར་ཡ་འགྲོ། ཡང་ཅིག་སྐྲ་སླེ་སྟངས་ཟེར་ཡ་འགྲོ། དེ་འདྲའི་བརྗོད་གཞི་བཞག་ནས་ཁྱེར་ནས་ད་དེ་ཚོའི་སྒང་ལ་ཞིབ་འཇུག་རྩོམ་ཡིག་བྲིས་ཀྱི་འདུག་བ། དེ་འདྲའི་ལྟ་ཡོང་པའི་སྐབས་ལ་ད་ང་རང་གི་ང་ཚོའི་འདོན་ཆོག་དེ་ཚོ་འདོན་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་འདོན་པ་དང་མཉམ་དུ་ཆོ་ག་ཕྱག་ལེན་དང་མཉམ་དུ་དར་བའི་ཡང་ཅིག་ང་ཚོ་མཆོད་ཆས། དཔེར་ན་རྔ་སྦུབ་ཆ་མདའ་རུ་དྲིལ་བུ། ཨ་ནི་སིལ་སྙན། རྔ་རག་དུང་རོལ་མོ་ལ་སོགས་པ་མང་པོ་ཅིག་བྱུང་བསྡད་ཡོད་ར། ད་དེ་ཚོ་ཡང་ག་དུས་བྱུང་ཤག་དུས་རབས་ག་ནས་བྱས་ནས་འགོ་བཙུགས་ཤག་ཨ་ནི་ད་རྒྱབ་ལྗོངས་ག་འདྲ་བྱས་ནས་བྱུང་ཤག་དེ་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད་དམ་མ་རེད། ཡིན་པ་ཡིན་ན་དེ་ལ་ཁྱད་ཆོས་ག་རེ་འདུག་དེ་འདྲའི་ཐོག་ལ་ཏན་ཏན་ཨ་ནི་ད་འདི་ཅིག་ན་གཞོན་ཕོ་མོ་དེ་ཚོས་སློབ་སྦྱོང་བྱེད་ཡ་ཡོད་རེད། ཐུབ་ཀྱི་རེད་ལ། དེ་ཚོ་ཡག་པོ་ཡོད་རེད་དྲན་གྱི་ཡོད། གཅིག་དེ་རེད། གཉིས་པ་དེ་ད་ང་ཚོ་བསྐང་གསོལ་དང་ཨ་ནི་ཆོས་སྤྱོད་ཀྱི་གྲངས་དེ་ཕལ་ཆེ་བ་ཅིག་ག་རེ་རེད་ཟེར་ན་སྙན་ངག་རེད། ད་བསྐང་གསོལ་ནང་ཡིན་ན་དཔེར་ན་འདི་འདྲའི་འགྲོ་ཡོད་རེད། ང་ཚོས་སྤྱན་འདྲེན་ཟེར། ཨ་ནི་བཤགས་པ་བསྐང་བ། ཨ་ནི་བསྟོད་པ། བསྟོད་པ་ཟེར་གི་རེད་ད། འོ་དེ་འདྲའི་གི་མ་འདོན་ཡ་དེ་འདྲ་ཡོད་རེད། ད་དེ་ཚོ་ཕལ་ཆེ་བ་ཅིག་ཆོས་སྤྱོད་ཡིན་ན་རེད། ཨ་ནི་བསྐང་གསོལ་གྲངས་ཡིན་ན་རེད། ད་རྒྱུད་སྡེ་དེ་ཚོའི་ནང་ལ་ཡང་བླ་བརྒྱུད་དང་སྨོན་ལམ་དེ་ཚོ་མང་ཆེ་བ་ཅིག་དེ་རེད། ག་རེ་ཟེར་ན་སྙན་ངག་རེད། ད་དེ་ཡིན་དུས་སྙན་ངག་དང་རྩོམ་རིག་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ཡང་འདི་ཚོ་སློབ་དེབ་ཀྱི་ཚུལ་དུ་བཟུང་ནས་དེ་སྒང་ལ་ཅིག་སྔོན་མ་བྲིས་ཡ་དང་ད་ལྟའི་འབྲི་སྟངས་ཀྱི་བར་ལ་ཁྱད་པར་ག་རེ་འདུག་ཡང་ཕ་གིའི་བརྗོད་བྱ་ནང་ཆོས་ཡིན་པ་ཡིན་ན་ཡང་ད་ཅིག་རྗོད་བྱེད་ཚིག་གི་སྒང་ལ་ཏན་ཏན་ཞིབ་འཇུག་བྱེད་ཡ་དང་ཞིབ་བསྡུར་བྱེད་ཡ་ཡོད་རེད་དྲན་གྱི་ཡོད། དེ་གཅིག་རེད། དེ་ནས་གཞན་གཅིག་ད་ང་ཚོ་དེང་སང་ཡང་སྐར་རྩོམ་ཞིབ་འཇུག་གནང་མཁན་དེ་འདྲ་ཡོང་གི་འདུག་རེད་རེད། ཉེ་བའི་ཆར་ལ་བོད་ཀྱི་དཔེ་མཛོད་ཁང་ནས་སྐར་རྩོམ་གྱི་དེབ་དེ་འདྲ་ཞིག་ཞིབ་འཇུག་གི་དེབ་ཅིག་ཐོན་སོང་། དེ་ལྟ་བུ་སྐར་རྩོམ་ཞིབ་འཇུག་གནང་མཁན་ཅིག་ཡིན་ན་ཡང་དེ་ཚོའི་ནང་ལ་སྐར་རྩོམ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་མགོན་ཆོས་ལྷག་བསམ་ཟེར་གི་རེད། དེ་ནང་གི་ཆོས་རྒྱལ་གྱི་ད་ནང་ལ་ག་རེ་ཡོད་རེད་ཟེར་ན། སྐར་རྩོམ་གྱི་ཐོག་ལ་ཀ་ལ་རུས་པ་རབ་བརྗིད་དྲག་པོའི་སྐུ། མཁའ་ནས་ཕྲེང་འཛག་མུན་གྱི་ཕྲེང་བ་ཡིས། ག་ཤ་རམ་གྱི་མུན་སེལ་རྡོ་སྤང་གི། ང་རྒྱལ་དྲག་པོས་འཇོམས་པ་ཁྱོད་ལ་འདུད་ཟེར་ནས་དེ་འདྲའི་སྐར་རྩོམ་སྙན་པོ་དེ་འདྲ་ཡང་ཡོད་རེད། སྐར་རྩོམ་ཞིབ་འཇུག་བྱེད་མཁན་ཡིན་ན། ད་ག་ནང་བཞིན་གྱི་ང་ཚོ་ཡི་གེའི་ནང་ནས་མ་ཡིག་གཅིག་པོ་རྩོམ་བརྒྱབ་བཞག་པ་དེ་འདྲ་ཡོད་རེད། ད་ཆོས་རྒྱལ་གྱི་དེ་ནང་ལ་ཡོད་རེད། ག་རེ་ཟེར་ན། མ་སྐྱེས་མ་འགགས་ཆོས་དབྱིངས་ཀློང་ཡངས་ནས། མ་ཧཱ་ཀཱ་ལི་སྲིན་མོ་ཁྲོས་པའི་སྐུ། མ་རུངས་གདུལ་ཕྱིར་རྩེ་གསུམ་ཐོད་ཕྲེང་འཛིན། མ་མོ་ཆེན་མོ་ཛ་མི་ཏྲི་ལ་བསྟོད་ཟེར་ནས་བསྟོད་པ་ཕུལ་བའི་སྐབས་ལ་ཡང་མ་ཡིག་ཁོ་རྨང་གཞི་བྱས་ནས་བརྩམས་བཞག་པ་དེ་འདྲ་ཡོད་རེད། བྱས་ཙང་གང་གི་ཐོག་ལ་ཡིན་ན་ཞིབ་འཇུག་བྱེད་ཡ་དང་དེ་འདྲ་ཡོད་རེད་དྲན་གྱི་ཡོད། དེ་ནས་ཡང་གཞན་གཅིག་ང་ཚོས་བསམ་བློ་བཏང་པ་ཡིན་ན། ཅིག་ལྷ་ཐང་ཀ་བྲིས་ཡ་ཡོད་རེད། ད་ག་ནང་བཞིན་གྱི་གསེར་སྐུ་ལ་སོགས་པ་བཞེངས་ཡ་ཡོད་རེད། ད་དེ་ཚོ་གི་རི་མོའི་སྒྱུ་རྩལ་ཅིག་བཞེངས་ཡ་གི་སྒྱུ་རྩལ་གྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་སྒྱུ་རྩལ་ཞིབ་འཇུག་གི་ཁྱབ་ཁོངས་ནས་ཞིབ་འཇུག་བྱེད་ཡ་ཏན་ཏན་ཡོད་རེད་དྲན་གྱི་ཡོད། ཨ་ནི་དམིགས་བསལ་གཞན་ཅིག་ག་རེ་ཟེར་ན་བསྐང་གསོལ་དང་རྒྱུད་སྡེ་གཉིས་ཀ་ལ་དབྱངས་ཡོད་རེད། རྟགས་དེ་འདྲའི་མ་འདྲ་བ་དེ་འདྲའི་དབྱངས་མ་འདྲ་བ། དེ་དབྱངས་མ་འདྲ་བ་དེ་ཚོ་ད་ཅིག་ཡང་ངག་ནས་སྐྱོར་བ་ཙམ་མ་ཡིན་པའི་རི་མོ་བྲིས་བྱས་ཡོད་རེད། ད་རི་མོ་དེ་ཚོའི་སྒང་ལ་ཡང་ཅིག་དེང་སང་ང་ཚོའི་སྒྲ་གི་ནང་ལ་ཕར་སྐད་ཅིག་རི་མོ་ལྟ་ཡ་འདུག་བ། རེད་བ། སྒྲ་མཐོ་དམན་དང་དེ་ཚོ། དེ་ཕ་གི་ལ་དེ་འདྲའི་ཨམ་ཅོག་གི་ཉན་ནས་རི་མོ་བྲིས་བཞག་ཡོད་དེ་འདྲ་རེད། དེ་ཚོ་དེང་སང་གི་ཚན་རིག་གི་ཞིབ་འཇུག་གི་ཁྱབ་ཁོངས་ལ་ཡང་ག་ཚོད་ཅིག་མཐོང་གི་འདུག་མཐོང་གི་མི་འདུག་ཟེར་ཞིབ་འཇུག་བྱེད་ཡ་ཏན་ཏན་ཡོད་རེད། འོ་དེ་ལ་སོགས་པའི་ད་ཞིབ་འཇུག་གི་བརྗོད་གཞི་དེང་སང་གི་ན་གཞོན་ཕོ་མོ་དེ་ཚོས་ཞིབ་འཇུག་གི་བརྗོད་གཞི་བྱས་པ་ཡིན་ན་བརྗོད་གཞི་ཧ་ཅང་མང་པོ་ཡོད་རེད། གལ་ཆེན་པོ་རེད། བྱེད་ཐུབ་ཡ་རེད། ཨ་ནི་དེ་འདྲས་བསམ་གི་འདུག་ལགས་སོ། ལགས་སོ། རྒན་འདྲ་བོ་ཡིན་ན་དེ་ནི་ད་བོད་ཡིག་ཡུན་རིང་མོ་སྦྱངས་ཡོད་ར། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཞིག་གིས་བོད་ཡིག་སྦྱང་ཡ་དེ་དཔེ་ཁག་པོ་འདུག་ལབ་དང་བོད་ཡིག་སྦྱང་ཡ་དེ་དཔེ་མཁྲེགས་པོ་འདུག་ལབ་དེ་འདྲས་ལབ་མཁན་མང་པོ་འདུག་དེ་འདྲས་མ་སོང་ཙང་ཨ་ནི་ཁྱེད་རང་གིས་ད་ལྟ་ཉམས་མྱོང་ཞིག་བཤད་ན་བོད་ཡིག་སྦྱང་ཡ་དེ་སྐད་ཡིག་གཞན་པ་སྦྱང་ཡ་ལས་དེ་འདྲས་ཀྱི་ཁག་པོ་འདྲ་བོ་དང་ཡང་ན་མཁྲེགས་པོ་འདི་འདྲས་ཚོར་གི་འདུག་ད་དེ་ང་ར་དྲང་པོ་ཞུས་པ་ཡིན་ན་ལྟ་ཚུལ་ཁ་ཁ་ཅིག་ཡིན། གང་ཟེར་ན་ང་ཚོས་དེང་སང་ན་གཞོན་དེ་ཚོས་བོད་ཡིག་མཁྲེགས་པོ་ཆགས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ངས་ཆ་ཚང་བདེན་པ་ཅིག་མ་རེད་བསམ་གྱི་འདུག་རེད་བ། དྲང་པོ་བྱས་ན་གང་ཟེར་ན་ན་གཞོན་ནང་ལོགས་ཡང་བོད་ཡིག་སྒང་ལ་མཐོང་སྤྲད་མཁན། བོད་ཡིག་སྦྱང་མཁན། བོད་ཡིག་སྒང་ལ་སྤྲོ་སྣང་ཡོད་མཁན་ཧ་ཅང་མང་པོ་ཡོད་རེད། ཡིན་ན་ད་སྔོན་མ་ནང་བཞིན་སྔོན་མའི་མི་དེ་ཚོས་སྦྱངས་པ་ནང་བཞིན་ཡོང་གི་རེད་ཟེར་ན་ཁག་པོ་ཆགས་འདུག་བ། གང་ཟེར་ན་ཁོ་ཚོ་འཚར་ལོངས་བྱུང་ཁོར་ཡུག་རེད། རེད་བ། ད་ག་ནང་བཞིན་གྱི་ཁོང་ཚོ་གི་སྦྱང་ཡ་རེད། ཕ་མའི་གི་ཤུགས་རྐྱེན་རེད། སྤྱི་ཚོགས་ཀྱི་ཤུགས་རྐྱེན་རེད། དེ་ཚོ་གང་གི་ཐོག་ནས་ཡིན་ན་སྔོན་མ་ནང་བཞིན་ཅིག་ཡོང་ཡ་ཁག་པོ་ཡིན་པ་ཡིན་ནའི་ད་ལྟའི་ཆར་ཁོ་རང་ཚོ་ག་ལ་གང་འཚམ་ཅིག་ཨ་ནི་དོ་སྣང་སྤྲད། བོད་ཡིག་སྒང་ལ་དབྱིངས་ཡོད་རེད་བསམ་དེ་གཅིག་དྲན་དགོས། དེ་ཞོར་དུ་དེ་ང་ཚོ་ག་རེ་ཟེར་ན་བོད་ཡིག་ལ་སྤྲོ་སྣང་ཡོད་དམ་མ་ཡོད་ཟེར་དེ་གཙོ་ཆེ་ཤོས་གཅིག་ཡང་སློབ་མ་གཅིག་པུ་ངོས་ནས་མ་རེད་བསམ་གྱི་འདུག་རེད་བ། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཕ་མ་དང་ཁོར་ཡུག་དང་དེ་ཚོ་གལ་ཆེན་པོ་རེད། གཉིས་པ་དེ་དགེ་རྒན་ངོས་ནས་བོད་ཡིག་མར་བསླབ་སྟངས་ཀྱི་ཆ་ལ། ཁོ་དེང་སང་གི་བསླབ་སྟངས་དང་མཐུན་པའི་སྒོ་ནས་བསླབ་པ་ཡིན་ན། ག་འདྲའི་མི་གིས་ལ་ཤེས་ཡ་ཐབས་ཤེས་གཙོ་བོ་བྱས་པའི་ཐོག་ནས་ད་པ་ཝར་པོའིན་ཊི་བཟོ་དགོས་ན་རེད། དེང་སང་སྟོན་ཡ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཁོང་ཚོ་ལ་ད་སྤྲོ་སྣང་ལྡན་པ་ཅིག་དབྱིངས་ཡོད་པ་ཅིག་མར་ཁྲིད་ཐུབ་པ་ཡིན་ན་ཁོང་ཚོ་དོ་སྣང་བྱེད་ཀྱི་རེད། མ་ཤེས་ཡ་དེ་ཡོད་མ་རེད། གང་ཟེར་ན་ཁོང་ཚོས་སྐད་ཡིག་གཞན་པ་དེ་ཚོ་གཉིས་གསུམ་བཞི་ཤེས་ཀྱི་ཡོད་རེད་བ། དེ་དུས་བོད་ཡིག་མ་ཤེས་རྒྱུ་མཚན་ཡོད་མ་རེད། ད་ང་རང་ལྟ་བུ་ཡིན་ན་བོད་ཡིག་དེ་མཁྲེགས་པོ་མཐོང་གི་ཡོད་མ་རེད། སྐད་ཡིག་གཞན་ལས་ག་ཟེར་ན་ང་དང་པོ་འཚར་ལོངས་བྱུང་ས་དེ་འབྲོག་པ་ལ་འཚར་ལོངས་བྱུང་བཞག་པ་རེད། ང་ཚོའི་བོད་ཀྱི་ཐ་སྙད་ཀྱི་ཁོངས་རོ་དེ་རོང་འབྲོག་གཉིས་རེད་བ། དེ་བྱས་དུས་ད་དེ་གི་ཅིག་ངས་སྦྱང་སྟངས་ཀྱི་ཆ་ལ་རེད། ཁོར་ཡུག་རེད། དེ་ནི་ངས་སྦྱང་ཡ་མང་ཆེ་བ་ཅིག་ད་ནང་ཆོས་དང་དེ་ཚོ་སྦྱངས་དུས་དེ་བོད་ཡིག་གི་ཐོག་ལ་སྦྱངས་བསྡད་པ་རེད་བ། སྐད་ཡིག་དེ་དེ་བྱས་དུས་དམིགས་བསལ་གྱི་དཀའ་ངལ་ཟེར་ངས་ཁྱོན་མཐོང་གི་མེད་ལ། དེ་ཡང་གཞན་པ་དེ་ཚོ་ཡང་དེ་ཙམ་གྱི་ཨ་ནི་བོད་ཡིག་ལ་སྤྲོ་སྣང་མེད་པ་དེ་འདྲ་མ་རེད་བསམ་གྱི་ཡོད། ལགས་སོ། དེ་ནས་ད་ལྟ་ཁྱེད་རང་ས་རཱ་ནང་ལོགས་ལ་རིག་གནས་རབ་འབྱམས་པ་ཐོན་ཚར་བའི་རྗེས་ལ་ལོ་གཉིས་ད་ལྟ་སྐད་བརྡ་རིག་པ་སྒང་ཆེད་སྦྱོང་གནང་དང་། ཨ་ནི་སྐད་བརྡ་རིག་པ་ལ་དེ་སྤྱིར་བཏང་ག་འདྲས་སེ་རེད། ཨ་ནི་ཡང་ཁྱེད་རང་གིས་དེ་སྒང་ལ་ཆེད་སྦྱོང་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཡིན། ལགས་སོ། ད་དེ་ང་རིག་གནས་ཐོན་པའི་རྗེས་ལ་སྐད་བརྡ་རིག་པ་ད་ཞིབ་འཇུག་བྱེད་དགོས་ཡ་དེ་སྐད་བརྡ་རིག་པའི་ཐོག་ལ་འགྲོ་དགོས་ཡ་དེ་གཅིག་ད་ང་རང་གི་དོ་སྣང་ཟེར་ཡིན་ཟེར་དགོས་རེད་བ། སོ་སོ་དགའ་ཕྱོགས་དེ་འདྲ་རེད། གཉིས་པ་དེ་ང་བརྡ་སྤྲོད་སྦྱང་ཡ་ལ་དགའ་བོ་ཡོད་རེད། བརྡ་སྤྲོད་ཁྲིད་ཡ་ལ་དགའ་བོ་ཡོད། སྦྱང་ལ་དགའ་བོ་ཡོད། དེ་ལ་དོ་སྣང་དང་དབྱིངས་འདྲ་བོ་ཅིག་ཡོད་རེད་བ། དེ་བྱེད་དུས་ད་བརྡ་སྤྲོད་ཀྱི་སྒང་ལ་ཅིག་ཞིབ་ཚགས་པོ་ཅིག་སྦྱང་དགོས་ན་ད་ཞིབ་འཇུག་འདྲ་བོ་དང་དེ་འདྲའི་འགྲོ་དགོས་ན་ལོ་རྒྱུས་ཁྱབ་ཁོངས་སོང་ནས་བརྡ་སྤྲོད་སྦྱང་ཐུབ་ཀྱི་ཡོད་མ་རེད། རེད་བ། ཞིབ་འཇུག་བྱེད་ས་ཡོད་མ་རེད། ད་ག་ནང་བཞིན་གྱི་རྩོམ་རིག་ཁྱབ་ཁོངས་ལ་ཡོད་མ་རེད། བརྡ་སྤྲོད་རྐྱང་པ་སྒང་ལ་ཤུགས་རྒྱག་ཡ་དེ། ད་བརྡ་སྤྲོད་དེ་སྐད་བརྡ་རིག་པའི་ཁྱབ་ཁོངས་ནས་སྦྱང་དགོས་ཡ་ཅིག་ཆགས་ཀྱི་འདུག་འོ་དེ་བྱས་ནས་ད་སྐད་བརྡ་རིག་པ་སློབ་སྦྱོང་བྱེད་དགོས་ཡ་དེ་དེ་འདྲ་ཞིག་རེད། ཨ་ནི་སྤྱིར་བཏང་སྐད་བརྡ་རིག་པ་ལབ་ན་ག་འདྲའི་འདྲ་བོ་ཞིག་ལ་ལབ་དགོས་རེད། ལགས་སོ། སྐད་བརྡ་རིག་པ་ཟེར་ན་ད་སུམ་པ་དོན་གྲུབ་ཚེ་རིང་གིས་དེ་འདྲས་གསུངས་ཡོད་རེད། ག་རེ་ཟེར་ན་སྐད་བརྡ་རིག་པ་ཟེར་ན། སྐད་བརྡ་ལ་ཞིབ་འཇུག་བྱེད་པའི་རིག་པའི་གཞུང་ལུགས་གཅིག་ལ་སྐད་བརྡ་རིག་པ་ཟེར་གི་རེད་ཟེར་ནས་འདི་གསུངས་ཡོད་རེད་ཁོང་གིས། ད་ཡིན་ན་ང་ཚོས་ད་དེ་ཚོ་གི་ཡང་གོ་བ་འདྲ་བོ་ཅིག་རག་གི་མ་བསྡད་ན་སོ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 འི་ངོས་ནས་ཕར་བསམ་བློ་ཅིག་བཏང་བ་ཡིན་ན་ཡང་འགྲིག་གི་རེད་བ། དེ་འདྲ་བྱས་དུས་ད་ང་རང་འདྲ་བོ་ཡིན་ན་སྐད་བརྡ་རིག་པ་ཟེར་དུས་ང་ཚོས་སྐད་ཀྱི་ཅིག་འགོ་ཁུངས་སྐད་དེ་ག་དུས་བྱུང་བ་རེད། སྐད་ཡིག་དེ་ལ་སྐད་དེ་ལ་གྲུབ་ཆ་ག་འདྲས་ཡོད་རེད། སྐད་དེ་ད་སྐད་ཡིག་གང་གི་ཁོངས་གཏོགས་རེད། སྐད་གང་གི་ཁོངས་གཏོགས་རེད། དེ་སྐད་དེ་ཡང་མ་ཁོ་རང་གི་སྐད་དེ་སྐད་དེར་བརྒྱུད་ནས་ནི་ད་སྐད་གཞན་པ་ག་འདྲས་ལ་ཤུགས་རྐྱེན་ཐེབས་ཡོད་རེད། རིགས་ཅིག་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་ག་འདྲས་ལ་ཤུགས་རྐྱེན་ཐེབས་ཡོད་རེད་ཟེར། དེ་སོགས་ཀྱི་རྣམ་གཞག་བཤད་བྱ་བའི་གཞུང་ལུགས་གཅིག་ལ་སྐད་བརྡ་རིག་པ་ལབ་ན་ཕལ་ཆེར་འགྲིག་གི་རེད་དེ་འདྲས་དྲན་གི་ཡོད། དེ་ནས་སྤྱིར་བཏང་ད་ལྟ་སྐད་བརྡ་རིག་པ་གི་ཐོག་ལ་སློབ་སྦྱོང་བྱེད་ཡ་གི་ལམ་དང་ལུགས་སྲོལ་དེ་ཐོག་མ་ག་དུས་སུ་དར་ཡོད་ན། ཨ་ནི་ང་ཚོ་བོད་པ་ལ་སྐད་བརྡ་རིག་པ་སྒང་སློབ་སྦྱོང་བྱེད་དེ་དེ་ཕྱིས་སུ་དར་ཡིན་ས་རེད། དེ་བོད་པ་ནང་ལོགས་ལ་ད་སྐད་བརྡ་རིག་པ་སློབ་སྦྱོང་བྱེད་ལམ་ལུགས་སྲོལ་དེ་ག་དུས་སུ་འགོ་བཙུགས་ཡོད་ན། ལགས་སོ། ད་སྤྱིར་བཏང་གི་ཐོག་མར་སྐད་བརྡ་རིག་པ་དར་ས་དེ་དང་འཇར་མན་དང་ཧྥ་རན་སི་དེ་བ་ལ་ཡིན་ས་རེད་དྲན་གི་འདུག་དེ་ནས་ད་གཅིག་སུད་སི་ལ་ཡང་ད་སྐད་བརྡ་རིག་པའི་གཞུང་ལུགས་ཐོག་མ་ཅིག་བརྩམས་མཁན་གཞུང་ལུགས་ལ་དེ་ཅིག་གང་དེ་སྲོལ་འབྱེད་འགྲོ་ཟེར་ན་དེ་འདྲའི་གི་ཚད་འཛིན་ས་རུ་དེ་མཁས་དབང་དེ་སུད་སི་ནས་རེད་འདུག་ཁོང་གི་མཚན་ལ་སོ་ཤར་ཞུ་གི་འདུག་ད་ཁོང་གི་སྐད་བརྡ་རིག་པའི་ཐོག་ལ་ཡང་ད་དེབ་དེ་འདྲ་བརྩམས་ཡོད་རེད། ད་ག་ནང་བཞིན་གྱི་ཨ་རིའི་མཁས་དབང་ཅིག་གི་ཆོན་སི་ཟེར་ཁོང་གིས་ཡང་སྐད་བརྡ་རིག་པའི་སྐོར་ལ་ད་དེབ་མང་པོ་ཞེ་དྲག་བརྩམས་ཡོད་རེད། དེའི་སྔ་རོལ་ནས་སྤྱིར་བཏང་སྐད་བརྡ་རིག་པའི་ཐོག་ལ་གཞུང་ལུགས་རང་ངོ་བོའི་ཐོག་ནས་མེད་པ་ཡིན་ན་སྐད་བརྡ་རིག་པའི་ཐོག་ལ་ཅིག་ཞིབ་འཇུག་བྱས་བཞག་པ་ཕྲན་བུ་དེ་འདྲ་རེ་ཐོན་གྱི་ཡོད་ས་རེད། ད་རྒན་རྣམ་པ་གསུང་སྟངས་བྱས་ན་ཡིན་ན་དུས་རབས་ལྔ་པ་དེ་འདྲ་ལ་ནུབ་ཕྱོགས་ལྟེ་བ་ལ་ད་ཅིག་འགོ་ཚུགས་ཡོད་རེད་ཟེར་ཡ་རོ་དེ་འདྲ་ཡོང་གི་འདུག་ད་གཙོ་ཆེ་ཤོས་དེ་དུས་རབས་19འི་ནང་དེ་བ་ལ་རེད། ནུབ་ཕྱོགས་ལ་ཤུགས་རྐྱེན་ཆེ་ཡ་དར་ཡ་བསྟན་བཅོས་རྩོམ་ཡ་དེ་འདྲ་ལ་སོགས་པ་དེ་ཡར་མར་ཅིག་རེད་ཤག་ད་དེ་ནི་ང་ཚོ་བོད་ལ་བསམ་བློ་བཏང་པ་ན་ཧ་ལམ་དུས་རབས་20པའི་ལོ་རབས་80ལབ་དགོས་རེད་བ། 1980ནང་ལོགས་དེ་བ་ལ་དར་ཡིན་ས་རེད་དྲན་གི་ཡོད། ད་ད་ལྟའི་ཆ་གང་ཟེར་ན་ད་གསལ་བོ་ཅིག་ད་ལབ་རྒྱུ་མེད་ང་ལ། ད་ལྟའི་ཆ་བསམ་བློ་བཏང་པ་ཡིན་ན་སྐད་བརྡ་རིག་པ་སུམ་པ་དོན་གྲུབ་ཚེ་རིང་ཁོ་ཚོ་ཡིན་ན་སྐད་བརྡ་རིག་པའི་ཐོག་ལ་ཆེད་མཁས་པ་རེད། སྐད་བརྡ་རིག་པ་ཆེད་ལས་པ་རེད། ཡིན་པ་ཡིན་ན་ཁོང་ལྟ་བུ་ཡིན་ན་དང་ཤོས་སྦྱང་མཁན་དེ་ཆགས་ཀྱི་མི་འདུག་བ། འོ་དེ་འདྲ་ཡིན་དུས་ནི་ཁོང་གི་སྔོན་ལ་ཡང་སྐད་བརྡ་རིག་པའི་ཐོག་ལ་སློབ་སྦྱོང་གནང་མྱོང་མཁན་དེ་འདྲ་ཡོད་ས་རེད། དེ་ང་གསར་བུ་གསར་རྐྱང་དེ་འདྲ་གས་ལབ་ཡ་མེད། ལགས་སོ། དེ་ནས་ད་ལྟ་ནང་ཆོས་འགྲོ་བས་ན་ད་སྐད་བརྡ་རིག་པ་སྒང་ལ་ད་སྐད་ཡིག་སྒང་ལ་གཞུང་ལུགས་ཚད་ལྡན་དེ་འདྲ་འདུག་ཨ་ནི་བོད་པ་རང་གི་བོད་ཡིག་གི་ནང་ལོགས་ལ་སྐད་བརྡ་རིག་པ་སྦྱང་ལ་གཞུང་ལུགས་ཚད་ལྡན་དེ་འདྲ་དང་ད་ནང་བཞིན་ང་ཚོ་བོད་པ་སྤྱི་ཚོགས་ནང་སྐད་བརྡ་རིག་པ་སྒང་ལ་ཆེད་མཁས་པ་དེ་འདྲ་མང་ལོས་ཡོད་ན། ད་ང་ཚོ་བོད་པ་རང་གི་ནང་ལོགས་ལ་སྐད་བརྡ་རིག་པའི་ཐོག་ལ་གཞུང་ལུགས་ཟེར་ན་ད་སྤྱིར་བཏང་དཀོན་པོ་རེད། སྐད་བརྡ་རིག་པ་དང་འབྲེལ་བ་ཡོད་པའི་གི་དཔེ་ཆ་ང་ཚོ་བོད་པ་ལ་མང་པོ་ཡོད་རེད། ནང་ཆོས་ཀྱི་ནང་ལ་ཡིན་ན་ཅིག་ཚད་མ་གི་ནང་ནས་ཅིག་ཚད་མ་རྣམ་འགྲེལ་གྱི་ནང་ནས་བརྡ་ཡུལ་ཟེར་ཡ་འགྲོ། ད་དཔེར་ན་འཇམ་མགོན་ས་སྐྱ་པཎྜི་ཏས་མཛད་པའི་ཚད་མ་རིགས་གཏེར་གྱི་ནང་ལ་ཐོན་གྱི་ཡོད་རེད། ད་ག་ནང་བཞིན་གྱི་བརྡ་སྤྲོད་ཀྱི་བསྟན་བཅོས་མང་ཆེ་བའི་ནང་ལ་སྐད་བརྡ་རིག་པ་དང་འབྲེལ་བ་ཡོད་པ་དེ་འདྲ་ཐོན་གྱི་ཡོད་རེད། ང་ཚོ་ལ་བསྡུ་རུབ་བྱེད་ཡ་མང་པོ་ཅིག་ཡོད་རེད་དེ། ད་དེ་ཚུར་བསྡུས་ནས་གཞུང་ལུགས་རང་བཟོས་ནས་བསྟན་བཅོས་ཅིག་བཟོས་པ་དེ་ད་བོད་པ་མི་གཅིག་གིས་བོད་པའི་བསྟན་བཅོས་བཟོས་པའི་ཐོག་མ་དེ་ཧ་ལམ་ང་རང་གི་དྲན་ཚོད་བྱས་ན་ད་ལྟ་སུམ་པ་དོན་གྲུབ་ཚེ་རིང་གི་སྐད་བརྡ་རིག་པའི་སྤྱི་དོན་དེ་རེད་བསམ་གྱི་འདུག་ད་ང་ཚོ་དེ་མ་གཏོགས་བོད་ཡིག་གི་སྒང་ལ་བོད་པ་རང་གིས་བྲིས་བཞག་པ། ཨ་ནི་སྐད་བརྡ་རིག་པའི་སྒྲོམ་གཞི་འདྲ་བོ་ཅིག་ག་ལ་གང་འཚམ་ཆ་ཚང་ཚུད་པ་ཅིག་བོད་ཕྱི་ནང་གཉིས་ཀ་ལ་ད་ལྟའི་ཆར་ང་ཡིན་ན་མཇལ་མ་སོང་། དེ་འདྲ་ཨ་ནི་སྐད་བརྡ་རིག་པ་སྒང་ཆེད་མཁས་པ་དེ་འདྲ་མང་ལོས་རེད། ཡོད་ན། ད་དེ་ཡག་པོ་ཅིག་ལབ་ཐུབ་ཀྱི་མེད། ད་བོད་ལ་ཡིན་ན་ཅིག་ངའི་གྲངས་ཀ་དེ་འདྲ་འདི་ཡོད་དེ་ཡོད་ལབ་ནས་བརྩི་ཐུབ་ཀྱི་མི་འདུག་ད་བཙན་བྱོལ་ནང་ཡིན་ན་སྐད་བརྡ་རིག་པའི་ཐོག་ལ་ཆེད་མཁས་པ་ལབ་ན་འབུམ་རམས་པ་ཐོན་མཁན་རྐང་ཅིག་ཡོད་མ་རེད་བ། རོ། སྐད་བརྡ་རིག་པ་གི་ཐོག་ལ་འབུམ་རམས་པ་འགྲོ་ས་ཁོ་རང་ད་ལྟ་ད་ཡོད་མ་རེད་བ། ཨ་ནི་འབུམ་རམས་པ་ཐོན་མཁན་དེ་འདྲ་བོད་པ་ད་ལྟའི་ཆར་ཡོད་མ་རེད། འདི་བཙན་བྱོལ་ནང་ལོགས་ལ་ད་སྐད་བརྡ་རིག་པའི་ཐོག་ལ་ཅིག་གཙུག་ལག་རབ་འབྱམས་པ་ལབ་ན་རེད། མ་སི་ཊར་ཐོན་མཁན་དེ་འདྲ་ད་རེད་ཐེངས་ཁ་ཤས་ཅིག་བྱུང་ཡོད་རེད་བ། ས་རཱ་འདྲ་བོ་བྱས་པ་ན་ད་ལྟའི་ཆར་སྐད་བརྡ་རིག་པ་སྐབས་གསུམ་པ་ཆགས་བསྡད་ཡོད་རེད། ང་ཚོ་སྐབས་གཉིས་པ་རེད། ད་ལྟའི་གསུམ་པ་དེ་འགྲོ་བཞིན་པ་རེད། དེ་འདྲ་བྱས་དུས་མ་སི་ཊར་ཐོན་མཁན་མང་པོ་ཡོད་རེད། གཞན་པ་ཆེད་མཁས་པ་ལབ་ན་ཞེ་པོ་ཅིག་ཧ་གོ་མེད། དེ་ནས་སྤྱིར་བཏང་ད་ལྟ་སྐད་བརྡ་རིག་པ་ལབ་དེ་ཤེས་ན་དགེ་མཚན་ག་རེ་ཡོད་རེད། ཡང་མ་ཤེས་ན་སྐྱོན་ཆ་ཟེར་དགོས་ར་དེ་ག་རེ་ཡོད་རེད། ལགས་སོ། ད་དེ་སྐད་བརྡ་རིག་པ་ང་ཚོ་མི་རིགས་ལ་སྐད་ཡིག་ཡོད་རེད་བ། རེད་བ། མི་རིགས་དེ་ལ་སྐད་ཡིག་ཡོད་པ་ཡིན་ན་ད་སྐད་ཡིག་དེ་གི་སྐད་དང་ཡི་གེ་གཉིས་ཀྱི་ཐོག་མ་སྐད་དེ་ག་དུས་བྱུང་ཤག་རེད་བ། སྐད་དེའི་ངོ་བོ་ག་འདྲས་ཅིག་རེད། སྐད་དེ་ཨ་ནི་འཕེལ་རིམ་ག་ཚད་ཅིག་བྱུང་འདུག་ཨ་ནི་སྐད་ཡིག་དེ་གི་ཕར་མི་རིགས་གཞན་དང་སྐད་ཡིག་གཞན་ལ་ཤུགས་རྐྱེན་ག་རེ་ཐེབས་འདུག་འོ་དེ་ཚོ་གི་རྣམ་གཞག་དེ་སྐད་བརྡ་རིག་པ་སྦྱངས་པ་ཡིན་ན་ཤེས་ཀྱི་རེད་བ་ད། རེད་བ། ད་མ་སྦྱངས་པ་ཡིན་ན་དེ་ལྡོག་ཕྱོགས་རེད་བ་ད། སོང་ཙང་ནི་དེ་ཚོ་ཤེས་ཀྱི་མ་རེད་བ། འོ་དེ་ཚོ་རེད་ད། སྦྱངས་པའི་ཕན་ཡོན་ཟེར་ན་རེད། མ་སྦྱངས་ན་ཉེས་དམིགས་ཟེར་ན་རེད། ཨ་ནི་སྐྱོན་ཟེར་ན་རེད། དེ་དེ་འདྲས་ཅིག་རེད་དྲན་གི་ཡོད་ད། ལགས་སོ། དེ་ནས་ད་ལྟ་ཁྱེད་རང་གིས་སྐད་བརྡ་རིག་པའི་དྲིས་ལན་200པ་ལབ་ནས་དེབ་ཅིག་བརྩམས་འདུག་དེའི་དེབ་དེ་བརྩམ་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་དང་། ཨ་ནི་དེབ་དེ་བརྩམས་དུས་ཙམ་པ་གཙོ་བོ་ཁུངས་གཏུགས་ས་འདྲ་བོ་ཅིག་ཡོད་ར། དེ་ག་རེ་ག་རེ་ཆགས་དགོས་ན། ལགས་སོ། ད་ངས་དེ་སྐད་བརྡ་རིག་པའི་དྲིས་ལན་200པ་བྲིས་ཡ་དེ་ད་དམིགས་ཡུལ་ཟེར་ན་རེད། ཀུན་སློང་ཟེར་ན་རེད། ངས་དེ་ན་གསལ་བཤད་བྱེད་ཆོག་ཡོད་གཉིས་འདྲ་བོ་ཅིག་རེད། རེད་བ། དང་པོ་དེ་ང་རང་ཨ་ནི་སྐད་བརྡ་རིག་པའི་ཐོག་ལ་ལས་དང་པོ་པ་རེད། སློབ་སྦྱོང་བྱས་པ་རེད་མིན་ནི་ཤེས་ཡོད་མ་རེད་བ། དེ་ཡིན་དུས་ནི་རྒན་ལགས་རྣམ་པའི་མདུན་ནས་ཅིག་སློབ་སྦྱོང་བྱས་བཞག་པ་དེ་ཚོ་ཡང་ང་ཚོས་དྲན་པ་བརྗེད་འགྲོ་གི་འདུག་བ། དེ་མ་བརྗེད་པ་ཅིག་དྲན་ཐོ་རུ་ཟིན་ཐོ་རུ་ཚུལ་དུ་ཅིག་མ་བརྗེད་ཐོ་བྲིས་བཞག་པ་དེ་འདྲའི་གཅིག་རེད། ད་ང་ཚོའི་བསྟན་བཅོས་དེ་ཚོ་ནང་ལ་རང་ལ་ལྟོས་པའི་དགོས་པ་དང་གཞན་ལ་ལྟོས་པའི་དགོས་པ་ཟེར་ནས་ཡོད་རེད། རང་ལ་ལྟོས་པའི་དགོས་པ་དེ་འདྲའི་འདྲ་བོ་ཅིག་རེད། ད་གཞན་ལ་ལྟོས་པའི་དགོས་པ་ཟེར་ན་རེད། དམིགས་ཡུལ་གཞན་གཅིག་ངས་ག་རེ་བསམ་ཡོད་རེད་ལབ་ན། ད་སྐད་བརྡ་རིག་པ་སློབ་སྦྱོང་བྱེད་ཡོང་པའི་སྐབས་ལ་ཨ་ནི་སྐད་བརྡ་རིག་པ་དང་འབྲེལ་བ་ཡོད་པའི་ད་བསྟན་བཅོས་ད་ལྟ་གཉིས་འདྲ་བོ་ཅིག་རེད། སྐད་བརྡ་རིག་པའི་སྤྱི་དོན་དང་སྐད་བརྡ་རིག་པའི་སྤྱི་བཤད་ཟེར་གཉིས་ཡོད་རེད། ད་དེ་གཉིས་ཀ་གཅིག་བསྒྱུར་བྱ་རྒྱུ་དེ་འདྲ་རེད། སྤྱི་བཤད་ལབ་ན་ད་སྤྱི་དོན་དེ་བརྩམས་བཞག་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཁོང་གཉིས་ཀྱི་ཐོག་ལ་ཡང་ཅིག་སློབ་སྦྱོང་བྱེད་མཁན་ཡིན་ན་དེ་གཉིས་ལྡེབ་གྲངས་ཀྱི་ཆ་ནས་ཧ་ཅང་མང་པོ་རེད། ཤོག་གཉིས་ཀ་བསྡོམས་ན་ཕལ་ཆེར་600ལྷག་དེ་འདྲ་ཡོད་རེད། 700ཙམ་མེད་མེད་དེ་འདྲ་ཡོད་རེད། ད་དེ་ཚོ་ཡང་ཆ་ཚང་སློབ་སྦྱོང་བྱེད་མ་ཐུབ་མཁན་ཡོང་གི་རེད། ཡང་ནང་ལ་ཀློག་པའི་སྐབས་ལ་ཡང་ཁག་པོ་ཆགས་ཡ་དེ་འདྲ་ཡོད་རེད། ཏན་ཏན་འདི་ནང་ལ་ས་མིང་དང་མི་སྣ་དང་བསྟན་བཅོས་ཀྱི་མིང་དང་དེ་ཚོ་བོད་ཡིག་རང་གི་ཐོག་ནས་མར་བྲིས་བཞག་ཡོད་རེད། བོད་ཡིག་རང་གི་ཐོག་ནས་བྲིས་པའི་སྐབས་ལ་ང་ཚོ་ཨ་མ་ཅིག་རྩ་མེད་པ་ཁག་པོ་ཆགས་ཀྱི་འདུག་བ། ད་དེ་འདྲ་བྱེད་དུས་ཨ་ནི་ཡང་ཀློག་མཁན་དེ་ཚོ་ལ་ཁག་པོ་ མ་ཆགས་ཡ་དང་། དེ་ཚོ་ཅིག་ཀློག་ཡ་ལ་ཕན་ཐོགས་བྱུང་ཡ་ཆེད་དུ། རྨང་གཞི་འདྲ་བོ་ད་འདི་ལ་བརྟེན་ནས་བྱུང་ན་ངས་དེ་ལ་བརྟེན་ནས་ཕ་གི་ནས་ཕ་གི་ཀློག་མ་ཐུབ་པ་ཡིན་ན་ངས་དེ་ལ་བལྟས་ནས་རྟོགས་ཚར་དགོས་ཡ་ཅིག་ཡང་གལ་སྲིད་དེ་ལས་རྒྱས་པ་ཀློག་འདོད་ན་ཕ་གི་སྐད་བརྡ་རིག་པའི་སྤྱི་དོན་དང་དཔྱད་གཞི་གཉིས་ཀྱི་ཤོག་གྲངས་དང་ལྡེབ་གྲངས་བཅས་པ་ངས་ཚུར་བཀོད་བྱས་ཡོད་རེད། དེ་འདྲ་བྱས་ཏེ་ངས་ཁུངས་བཅོལ་ས་དེ་ཡང་སྐད་བརྡ་རིག་པའི་སྤྱི་དོན་དང་དཔྱད་གཞི་བོད་ཡིག་ཐོག་རང་ལ་ཆགས་བསྡད་ཡོད་རེད། དེ་ནས་དེའི་ཞོར་དེ་ངས་མཉམ་དུ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ད་ལྟའི་སྐད་བརྡ་རིག་པའི་ཅིག་བསླབ་གཞི་དེ་མར་ངོ་སྤྲོད་ཅིག་བྱས་ནས་འོ་དེབ་དེ་དེ་འདྲ་ཅིག་རེད། ལགས་སོ། དེ་ནས་མ་འོངས་པ་སྐད་བརྡ་རིག་པ་སྒང་ལ་མུ་མཐུད་ནས་སློབ་སྦྱོང་བྱེད་ཡ་འདྲ་བོ་དང་ཨ་ནི་སྐད་བརྡ་རིག་པ་དང་འབྲེལ་བའི་ཐོག་ལ་དཔེ་དེབ་འདོན་ཡ་དེ་འདྲའི་འཆར་གཞི་ཡོད་ན། ལགས་སོ། ད་དེ་སྤྱིར་བཏང་ང་ཚོ་མ་འོངས་པ་ལ་གོ་རིམ་ཡོད་མ་རེད་བ། རེད་བ། དེ་འདྲ་ཡིན་ཙང་ནི་ད་ངས་ད་ལྟའི་ཆར་ཞུ་ཁས་ལེན་ཟེར་ན་རེད། དེ་འདྲ་བྱས་ནས་མ་འོངས་པ་ཅིག་བྱེད་ཀྱི་ཡིན་ལབ་ནས་ལབ་ཐུབ་ཡ་མི་འདུག་ཡིན་ན་སོ་སོ་ཀུན་སློང་དང་ཨ་ནི་ཅིག་འདུན་པ་དེ་འདྲ་ཏན་ཏན་ཡོད་རེད། ད་འགྲུབ་མ་འགྲུབ་ད་ལྟ་ལབ་ཐུབ་མ་རེད་བ། འོ་དེ་འདྲ་རེད། དེ་ནས་འགྲུབ་པའི་སྨོན་ལམ་ཡོད་ཟེར་ཞུ་ཡ་དང་ཨ་ནི་ད་ལྟ་ཁྱེད་རང་གིས་ངོ་སྤྲོད་གནང་བ་ནང་བཞིན་ཁྱེད་རང་ད་ལྟ་དགེ་རྒན་དེ་འདྲ་བྱེད་མྱོང་འདུག་ཨ་ནི་ད་ནམ་རྒྱུན་ང་ཚོ་དེ་འདྲའི་ལབ་ར། ང་ཚོ་སློབ་སྦྱོང་མང་ཤོས་དེ་ག་དུས་རག་ལབ་ན་སོ་སོ་དགེ་རྒན་བྱེད་པའི་དུས་ཡུན་དེ་ལ་རག་གི་རེད། དེ་འདྲའི་ལབ་སྲོལ་ཡོད་རེད། དེ་འདྲའི་མ་སོང་ཙང་ཁྱེད་རང་དགེ་རྒན་བྱེད་པའི་དུས་ཡུན་ནང་ལོགས་ལ་ཉམས་མྱོང་གསར་པ་འདྲ་བོ་དང་ཤེས་ཡོན་གསར་པ་འདྲ་བོ་ག་རེ་ཐོབ་སོང་། ལགས་སོ། ད་སྤྱིར་བཏང་གི་དེའི་ནང་ལ་ངས་ད་ཉམས་མྱོང་ཟེར་ན་རེད། ང་རང་གི་དགེ་རྒན་བྱེད་པའི་སྐབས་ལ་འོ་ད་དེ་ཡིན་ན་ཡག་པོ་འདུག་དྲན་བསྡད་ཡ་དེ་འདྲའི་ཁ་ཤས་ཅིག་དྲན་ཚུལ་ཅིག་ཞུ་གི་ཡིན། ཨ་ནི་དང་པོ་དེ་ལ་ད་ང་ཚོ་ནམ་རྒྱུན་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ལབ་ཀྱི་ཡོད་རེད། མི་དེ་ཚོས་དགེ་རྒན་བྱས་པ་ཡིན་ན་ཉམས་མྱོང་ཡག་ཤོས་བསགས་ཀྱི་རེད་ལབ་ཡ་ཅིག་ཡོད་ར། དེ་ཡང་ལབ་པ་ཙམ་མ་རེད་དྲན་གྱི་ཡོད་རེད་བ། ད་དགེ་རྒན་བྱེད་པའི་ཞོར་ལ་སློབ་སྦྱོང་བྱེད་དགོས་ཀྱི་འདུག་དགེ་རྒན་ཡིན་པ་ཙམ་གྱིས་བསྡད་བསྡད་ནས་སྔོན་མ་ཤེས་པ་དེ་མར་ལབ་བསྡད་པ་ཙམ་གྱིས་ཡག་པོ་ཟེར་མཁན་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་ར། ཡིན་ནའི་ད་དེའི་ཞོར་ལ་ཡང་སོ་སོ་དེ་ལ་དཔག་པའི་ཅིག་སློབ་སྦྱོང་བྱེད། དེབ་ཀློག་ཨ་ནི་ཅིག་དེ་འདྲས་བྱས་པ་ཡིན་ན་དེབ་བྲིས། དེ་འདྲས་བྱས་པ་ན་ཏན་ཏན་ཨ་ནི་ཉམས་མྱོང་དེ་འདྲས་ཡོང་གི་རེད་བ། ད་ང་རང་འདྲ་བོ་ཡིན་ན་དགེ་རྒན་བྱས་པའི་ཡུན་རིང་གི་ཁྲོད་ལ་ད་གལ་ཆེ་ཤོས་གཅིག་དེ་སློབ་ཚན་ཁྲིད་སྟངས་དེ་རེད་དྲན་གྱི་ཡོད། རོ། སློབ་ཚན་མར་ཁྲིད་པའི་སྐབས་ལ། ད་སོ་སོས་གང་ཤེས་པ་དེ་ལབ་བསྡད་པ་ཙམ་མ་ཡིན་པ། ཕ་གིས་གོ་གི་འདུག་མི་འདུག་མར་ཕྱོགས་མི་དེ་ཚོ། སློབ་མ་དེ་ཚོས། དེ་གལ་ཆེན་པོ་རེད་དྲན་གྱི་འདུག་རོ། ད་སློབ་མ་ནང་ལ་དེ་འདྲའི་ལབ་མཁན་ཡོད། ད་ཅིག་མང་པོ་ཞིག་བཤད་སོང་། ཨ་ནི་ག་གེ་གོ་མ་སོང་ལབ་ཡ་དེ་འདྲ་ཡོང་གི་འདུག་དེ་ནས་བཤད་རྒྱུ་ཡོད་མེད་དང་བཤད་ཡ་དེ་ཨ་ནི་ཅིག་སྐད་གྲགས་ཆེན་པོ་དང་ཡང་ཅིག་བསྟན་བཅོས་དང་གཞུང་ལུགས་མང་པོ་ཅིག་ལ་ཁུངས་གཏུགས་ནས་བཤད་ཡ་ད། ད་ཅིག་བརྡ་སྤྲོད་ཡིན་པ་ན་འབྲི་སྲོལ་ཡོད་ཅིག་འདྲ་མི་འདྲ་ཡོད་པ་ད་དེ་ཚོ་ཆ་ཚང་ཅིག་བཤད་དེ་དགོས་མི་དགོས་དང་པོ་ཅིག་བལྟ། འོ་དེ་འདྲས་བྱས་དུས་ད་ཅིག་སློབ་ཚན་ཁྲིད་པའི་སྐབས་ལ་ཡིན་ན་ཡང་ཅིག་པ་ཝར་པོའིན་ཊི་བཟོ་ཡ་རེད། ད་ག་ནང་བཞིན་གྱི་འཛིན་གྲྭའི་ནང་ལ་ཁྲིད་པའི་སྐབས་ལ་ཡང་འཛིན་གྲྭ་ནང་ལ་ཚོགས་བསྡད་ན་འགྲིག་གི་འདུག་ཡང་ཅིག་ས་ཆ་ཡིན་ན་ཕྱི་ལོགས་ཁྲིད་དགོས་ཀྱི་འདུག་ག་འདྲས་བྱེད་དགོས་འདུག་དེ་ཚོ་ཆ་ཚང་ཐོག་ལ་དགོངས་པ་བཞེས་ཡ་ཡང་གལ་ཆེན་པོ་མིན་འགྲོ། ང་རང་གིས་བལྟས་ན་གལ་ཆེན་པོ་རེད་འགྲོ། དེ་འདྲས་གཅིག་དྲན་གྱི་ཡོད་རོ། དེ་ནས་གཉིས་པ་དེ་རང་སྦྱོང་འཇོག་སྟངས་དེ་རེད། རང་སྦྱོང་ནང་སྦྱོང་ཟེར་གྱི་འདུག་ད་ནང་སྦྱོང་བཞག་སྟངས་དེ། ད་ནང་སྦྱོང་དེ་དགེ་རྒན་དེ་ཚོས་མར་ད་དེ་བྲིས་ཤོག་བརྗོད་གཞི་དེ་བརྗོད་གཞི་འདི་སྒང་ལ་བྲིས་ཤོག་ཟེར་ནས་མར་བཏང་པ་དེ་ང་ཡིན་ན་འདི་ཉེན་ཁ་རེད་དྲན་གྱི་ཡོད། ད་མར་བཏང་དུས་ཁོང་ཚོ་གང་རྒྱུས་མངའ་ཡོད་མ་རེད། གཙང་པོ་ཨང་ཡོད་འདྲ་ཆགས་རོ། གཙང་པོ་ཨང་ཡོད་ཆགས་པའི་སྐབས་ལ་ད་ཁོང་ཚོས་ཁྲིད་སྲོལ་ཡང་མིན་ན་མི་བྱས་ན་བྲི་རོགས་ལབ། རོ། དེ་འདྲས་བྱས་ནས་ལན་གཅིག་ད་ཡོང་གི་རེད་བ། ཡིན་ན་ད་སློབ་མ་དེ་ལ་ཕན་གྱི་ཡོད་རེད་ཡོད་མ་རེད་གཙོ་བོ་དེ་ལྟ་དགོས་ཀྱི་འདུག་བ། དེ་ཨ་ནི་རང་སྦྱོང་དེ་སློབ་མ་རང་ལ་བདམས་བཅུག་ནས་ཁྱོད་རང་ག་ལ་དབྱིངས་ཡོད། ཁོ་རང་ག་ལ་དོགས་སྣང་འདུག་དེ་ནས་དགེ་རྒན་གྱིས་མཐུན་རྐྱེན་སྤྲད་ནས་དེབ་ཀློག་ཡ་སྤྲད་དགོས་པ་ཡིན་ན་རེད། དེ་སྒང་ལ་རྒན་གྱིས་ད་ཅིག་རོགས་པ་བྱེད་དགོས་པ་ཡིན་ན་རེད། འོ་ད་དེ་འདྲས་བྱས་ཡ་དེ་གལ་ཆེན་པོ་རེད་འདྲ་བོ་དེ་འདྲས་དྲན་གྱི་འདུག་རོ། ད་གང་ཡིན་ཟེར་ན་ང་ཚོ་དེང་སང་བོད་ཡིག་སྦྱང་མཁན་དང་དེ་འདྲ་མང་ཆེ་བ་ནང་བོད་ཡིག་བོད་སྐད་བོད་ཡིག་མ་ཤེས་མང་ཆེ་བ་ཆགས་ཀྱི་ཡོད་རེད། ད་གདན་ས་ཁག་དང་ཨ་ནི་སློབ་གྲྭ་ཁག་དེ་འདྲས་ཡོང་གི་ཡོད་རེད་མང་ཆེ་བ། ད་ཁོང་ཚོ་ལ་ལྟོས་ནས་ལབ་དགོས་རེད། འོ་དེ་འདྲས་གལ་ཆེན་པོ་རེད་ཚོད། གསུམ་པ་དེ་དུས་ཚོད་རེད། ད་སློབ་ཚན་ཁྲིད་པའི་སྐབས་ལ་ཆུ་ཚོད་8པ་ནས་9པ་བར་དེ་ཡིན་ན། ད་འགོ་8པ་ནས་བཙུགས། ད་9པ་ལ་མཚམས་བཞག་རོགས་མ་བྱས་བྱས་ནས། ད་དགེ་རྒན་དང་གྲོགས་དངོས་གནས་ཀྱི་ཐུགས་སྤྲོ་སྣང་སླེབས་བསྡད་ཡོད་ད། སེམས་ཤུགས་ལྷག་བསམ་རྣམ་དག་གིས་ཁྲིད་བསྡད་ཡོད་ད། དེ་ཀུན་སློང་སྐྱོན་ཟེར་གལ་ཡོད་མ་རེད། ཡིན་ན་ཡང་སློབ་མ་དེ་ཚོ་ཉོབ་ཚར་ད། ད་ཆུ་ཚོད་བཀག་བསྡད་ཀྱི་འདུག་ཟེར། དགེ་རྒན་དེ་ཡག་པོ་ཅིག་ཁྲིད་ཀྱི་ཡོད་ན་འདྲ་མེད་ན་འདྲ། ཆུ་ཚོད་བཀག་སོང་ལབ་ནས་རྣམ་རྟོག་དེ་གིས་སློབ་ཚན་དེ་ཉན་སྙིང་མ་བྲོ་བ་བཟོ་གི་འདུག་དེ་འདྲ་བྱེད་དུས་དུས་ཚོད་དེ་ཏག་ཏག་སྒང་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དུས་ཚོད་ཡང་ཅིག་སོ་སོའི་དང་པོ་སློབ་ཚན་ཁྲིད་པའི་སྐབས་ལ་སློབ་ཚན་ཁྲིད་པའི་དུས་ཡུན་དེ་ནང་ལ་ཡང་སློབ་མ་ཨ་ནི་དུས་ཡུན་དེ་མང་རུ་ཅིག་བྱ། དགེ་རྒན་ཁྲིད་ཡ་དེ་ད་བྱུང་ན་ཆུ་ཚོད་ཕྱེད་ཀ་སྐར་མ་20། 30། ད་སྐར་མ་40། སྐར་མ་10 20་ངེས་པར་དུ་སློབ་མ་ལ་བཞག་དགོས་ཡ་འདྲ། སློབ་ཚན་ད་ག་རང་འཛིན་གྲྭ་ནང་ནས་བཞག་ཡ་དེ་ཚོ་གལ་ཆེན་པོ་རེད་འདྲ། དེ་འདྲའི་དྲན་དགོས། གསུམ་པ། བཞི་པ་དེ་ང་ཚོས་ད་དྲི་བ་དྲིས་ལན། སློབ་མ་དང་དགེ་རྒན་བར་དུ་དྲི་བ་དྲིས་ལན་བྱེད་ཀྱི་རེད་བ། ད་དེ་དུས་སྐབས་ལ་སློབ་མ་དེ་ཚོས་ད་ག་རེ་བསླབ་པའི་ནང་ན་ག་རེ་ཡོད་པ་དྲི་སྲིད་ཀྱི་རེད་བ། ད་དེ་ད་ལས་སླ་བོ་རེད་ལབ་ནས་ང་ཚོས་ལན་དེ་རྒྱག་གི་ད་དེ་དེ་ཤེས་ཀྱི་མེད་ལབ་ཡ་ཞིག་དེ་འདྲའི་ལབ་ཉན་གྱི་མི་འདུག་དྲན་གྱི་འདུག་ང་ཚོ་ལས་སླ་བོ་ཆགས་ཡོད་སྲིད་པ་རེད། གཅིག་བྱས་ན་དགེ་རྒན་དེ་ཁོང་རུ་མཐོང་རྒྱ་ཐོས་རྒྱ་ཡག་པོ་ཡོད་ན་ཏན་ཏན་ལས་སླ་བོ་ཆགས་ཡོད་རེད། མི་སྒེར་ལ་ཆགས་ཡོད་མ་རེད་བ། དེ་ཅིག་དྲི་བ་ཡང་བསླངས་པའི་སྐབས་ལ་ཡང་གླེང་སྟངས་འདྲ་བོ་ཅིག་འདུག་བ། ཅིག་སྐད་ཆ་བཤད་པའི་སྐབས་ལ་སྤྲོ་སྣང་ཡོད་པའི་ཐོག་ནས་དྲི་བ་དེ་ཡང་བསླངས། ལན་དེ་ཁོ་ག་འདྲས་སེ་རྒྱག་དགོས་ན་མ་ཁོ་རང་གི་འདོད་པ་དང་འཚམ་པ་ཅིག་ལན་རྒྱག་ཡ་དེ་ཚོ་ཡང་གལ་ཆེན་པོ་རེད། འོ་དེ་འདྲས་སེ་དྲན་གྱི་འདུག་དེ་ནས་གཞན་པ་གཅིག་དེ་ང་ཚོས་ཟིན་བྲིས་འདེབས་ཡ་རེད། དགེ་རྒན་ཅིག་ཡིན་པ་ཡིན་ན་ད་ངེས་པར་དུ་ཟིན་བྲིས་རྒྱག་དགོས་ཀྱི་རེད་དྲན་གྱི། མི་གཅིག་ལ་ཁྲིད་པ་ཡིན་ན་རེད། མི་10་ལ་ཁྲིད་པ་ཡིན་ན་རེད། མི་20་ལ་ཁྲིད་པ་ཡིན་ན་རེད། འཛིན་གྲྭ་གཅིག་ལ་ཁྲིད་ན་གཉིས་ཁྲིད་ན་ཟིན་བྲིས་ངེས་པར་དུ་འཛིན་གྲྭ་དེ་ལ་ཟིན་བྲིས་རྒྱག་དགོས་རེད། ཟིན་བྲིས་བརྒྱབ་པ་དེ་ཡང་འཛིན་གྲྭ་གཅིག་ལ་ད་ལོ་ཟིན་བྲིས་བརྒྱབ། ལོ་རྗེས་མ་ད་ག་རང་འཛིན་གྲྭ་དེ་ཡོང་དུས་ད་ག་རང་ཁྲིད་བསྡད་ཡ་དེ་འདྲའི་ཡོང་སྲིད་པ་རེད་བ། དེ་འདྲ་བྱས་དུས་དེ་འདྲའི་མ་ཡིན་པ་བྱས། ལོ་རེ་རེ་ནས་སློབ་མ་བརྗེ་བོ་བརྒྱབ་འགྲོ་གི་རེད་བ། ཁོ་ཚོའི་ཁམས་དང་མོས་པ་དང་མ་འདྲ་བའི་ཐོག་ནས་ཟིན་བྲིས་འདེབས་དགོས་ཡ། དེ་ཚོ་ཡང་དགེ་རྒན་དེ་ཚོ་ཡར་རྒྱས་འགྲོ་གི་རེད། སློབ་མ་དེ་ཚོ་ཨ་ནི་ཕན་ཐོགས་ཀྱི་རེད། དེ་འདྲའི་དྲན་གྱི་ཡོད། ཨ་ནི་མཐའ་མ་དེ་ལ་ད་སློབ་མ་དེ་ཚོས་མཚམས་མཚམས་ལ་ཅིག་སློབ་སྦྱོང་སྦྱང་འདོད་མེད་པ། འཛིན་གྲྭ་ནང་ཉོབ་སྣང་བྱས་ནས་ཡོང་བ། དེ་འདྲའི་ཡོད་རེད་བ་ད། ང་ཚོ་ཆ་ཚང་དེ་འདྲའི་འགྲོ་མྱོང་ཡོད་རེད་བ། ད་དེའི་སྐབས་ལ་ཡང་ཅིག་ཚོགས་གཏམ་བཏང་ཡ་དང་ཁོ་ཚོ་ལ་ཅིག་མ་དེ་འདྲའི་ལབ་ཡ་དེ་གི་ཚབ་ལ། ཁོང་ཚོ་ག་འདྲས་བྱས་ནས་དེ་འདྲའི་ཆགས་འདུག་ཉོབ་དགོས་ཡ་རྒྱུ་མཚན་ག་རེ་རེད། ཡང་མིན་ན་ཁོས་ལྟད་མོ་མང་པོ་དང་གཉིད་མ་ཁུག་ནས་ཆགས་འདུག་ཡང་མིན་ན་ཁོ་རོགས་པའི་རྐྱེན་གྱིས་དེ་འདྲའི་ཆགས་ཀྱི་འདུག་ཡང་མིན་ན་ཁོ་ལ་དཀའ་ངལ་གཞན་པ་འདུག་དེ་ཚོ་ཆ་ཚང་གི་ཐོག་ལ་ཡང་ཞིབ་འཇུག་བྱས་ན་ཏན་ཏན་ཕན་ཐོགས་ཡོད་རེད། ང་རང་འདྲ་བོ་ཡིན་ན་དེ་འདྲའི་གཅིག་གཉིས་ཅིག་མི་ལ་དངོས་སུ་ཕན་ཐོགས་པ་དེ་འདྲའི་བྱུང་མྱོང་ཡོད། དེ་འདྲ་ཡིན་ཙང་དེ་ཚོ་གལ་ཆེན་པོ་རེད་འགྲོ། དེ་འདྲས་སུ་དྲན་གྱི་ཡོད། ལགས་སོ། ལགས་སོ། དེ་ནས་ད་ལྟ་ཁྱེད་རང་འདྲ་བོ་ཡིན་ན་དེབ་མང་པོ་ཅིག་ཞུ་དག་བྱས་མྱོང་འདུག་དེ་འདྲས་མ་སོང་ཙང་ཞུ་དག་བྱེད་ཀྱི་སྐབས་སུ་སོ་སོ་ངོས་ནས་ད་ཁྲིམས་སྒྲིག་གཞི་ཟེར་ན་མི་འདུག་ད་ནང་བཞིན་ད་ལྟ་རང་ལུགས་འདྲ་བོ་འཇུག་ས་གཙོ་བོ་དེ་ག་རེ་གནང་དགོས་མེད། དཔེར་ན་ད་ལྟ་ང་ཚོ་དག་ཡིག་ནང་ལ་ཡང་དག་ཆ་མ་འདྲ་བ་སླེབས་བསྡད་འདྲ་བོ་དང་། སུམ་རྟགས་དག་གསུམ་ནང་ལ་ཡང་དུས་གསུམ་མ་འདྲ་བ་ཡོང་བསྡད་འདྲ་བོ་དང་། དེ་ནས་ཡང་ཐ་སྙད་གཅིག་གྱུར་མེད། དེ་འདྲའི་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཨ་ནི་སོ་སོ་ངོས་ནས་རང་ལུགས་བཞག་ས་གཞི་བཞག་ས་འདྲ་བོ་ཅིག་ཡོད་ར། ལགས་སོ། ད་ངས་དེབ་མང་པོ་ལ་ན་ཁ་ཤས་ཅིག་ལ་ཞུ་དག་བྱེད་ཡ། ད་རིན་མེད་རེད། ད་རིན་མེད་ཀྱི་ཞུ་དག་བྱེད་ཡ་དེ་འདྲའི་མང་པོ་ཨ་ནི་རོགས་པ་བྱེད་ཡ། ད་རོགས་པ་བྱེད་ཡ་འདྲ་བོ་ཅིག་རེད་བ། དེ་ལ་ཞུ་དག་ཟེར་ནས་མཚན་མཐོན་པོ་གང་མ་རེད། ཡིན་པ་ཡིན་ན་ང་རང་ཉམས་མྱོང་དེ་ག་ཅིག་བསགས་འགྲོ་གི་རེད་བ། ལྷག་བསམ་རྣམ་དག་ཁོང་ཚོ་ལ་ངས་གང་ཤེས་པ་དེ་བྱས་ཡོད་རེད། དེ་དུས་བརྒྱུད་རིམ་ཁྲོད་ལ་བསམ་བློ་བཏང་པ་ཡིན་ན། ད་གཞི་འཛིན་ས་འདྲ་གཙོ་བོ་གཅིག་དེ་ད་ང་ཚོས་སུམ་རྟགས་དག་གསུམ་གཞི་བཞག་བྱས་ནས་གཞི་བཟུང་དགོས་རེད་བ། ད་ཡིན་ན་ཡང་དེ་ནང་ནས་གལ་ཆེ་ཤོས་དེ་ང་རང་འདྲ་བོ་ན་ནམ་ལེགས་བཤད་ལྗོན་དབང་དེ། ཨ་ནི་ད་ག་སེ་ཚིག་གཅིག་གི་ཕྲད་རྣམ་དབྱེ་སྦྱར་སྟངས་གཅིག་ལ་ཐུག་པ་ཡིན་ན་ལེགས་བཤད་ལྗོན་དབང་ན་ཐུག་ཅིག་མ་ཐུག་བར་དུ། རེད་བ། ད་དེ་ཏག་ཏག་རེད། ལྗོན་དབང་ན་དེ་ལབ་དུས་ད་ག་རང་རེད་མ་ལབ་བར་དུ་ཨ་ནི། ད་ཕལ་ཆེར་ཡིན་ས་ཡོད། ལེགས་བཤད་ལྗོན་དབང་དེ་འདྲས་རེད་བསམ་ནས་དྲན་པ་དེ་འདྲས་ཡོད་རེད། དེ་འདྲའི་གི་དོ་སྣང་མ་བྱས་ནས་ང་ཚོས་ཨ་ནི་སྣང་མེད་ཤོར་ཡ་དེ་འདྲས་ཉམས་མ་བཞག་པ་ཉམས་པར་མ་བཞག་པའི་དེ་འདྲས་ཡང་ཡོང་གི་འདུག་བསམ་ནས་ང་རང་ཡིན་ན་དེ་རྦད་དེ་གཙོ་ཆེ་ཤོས་འཛིན་གི་ཡོད་རེད། ཨ་ནི་གནས་ཚུལ་གཞན་པ་ཅིག་ལ་ང་ཚོས་དེ་ཡོད་རེད། གང་ཟེར་ན། ད་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་གྱི་དག་ཡིག་དང་དེ་ཚོའི་ནང་ལ་འབྲི་སྲོལ་འདྲ་མི་འདྲ་ཡོད་རེད། དེ་ཚོ་ག་ནས་བྱེད་ཀྱི་ཡོད་ཟེར་ཡ་དེ་རེད། ད་དུས་གསུམ་འདྲ་བོ་ཡིན་ན་འབྲི་སྲོལ་འདྲ་མི་འདྲ་ཅིག་ཡོང་གི་རེད་བ། ད་ཡིན་ན་ཡང་སོ་སོའི་དག་ཡིག་ཅིག་ཚད་ལྡན་ཅིག་ལ་གཞི་བཅོལ་ནས། དེ་གཞི་བཞག་འདྲ་བོ་བྱེད་ཐུབ་པ་ན་ཡག་པོ་ཡོད་རེད་དྲན་གྱི་ཡོད། ད་ཁོང་ཁ་ནས་བཤད་པ་ད་ལས་སླ་བོ་འདྲ་ཅིག་རེད་དེ། ལག་ལེན་ལ་ཁུངས་སྐྱེལ་ཡོང་པའི་སྐབས་ལ་ཏོག་ཙམ་ཁག་པོ་འདུག་དེ་ཚོ། དེ་འདྲས་རེད། དེ་ནས་ད་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་གྱི་ཅིག་འབྲི་སྲོལ་གཞན་ཟེར་ཡ་དེ་འདྲས་ཡོང་གི་རེད། དེ་ག་འདྲ་རེད་ཟེར་ཡ་དེ་རེད། ད་འབྲི་སྲོལ་གཞན་ཟེར་ང་རང་འདྲ་ཡིན་ན་འབྲི་སྲོལ་གཞན་ཡིན་པ་ཧ་གོ་ན་རྩ་བ་ཉིད་འགྲིག་གི་མེད། ད་མ་གོ་བ་དེ་འདྲ་ཡོང་གི་རེད། ངས་མ་ཤེས་པ་དེ་འདྲ་འབྲི་སྲོལ་གཞན་མ་གོ་བ་དེ་འདྲ་ཡོང་གི་རེད་བ། མ་གཏོགས་ང་རང་འབྲི་སྲོལ་གཅིག་ཡོད་བསྡད་ན་གཞན་དུ་འབྲི་དགོས་ཡ་མི་འདུག་བ། དེ་དག་ཡིག་ཁག་དང་དེ་འདྲའི་ནང་ལ་བཞག་པ་དེ་དགོས་པ་རྒྱུ་མཚན་ཡོད་རེད་བ། ཡིན་ན་ཡང་ད་སོ་སོས་བྲིས་ཡོང་དུས་སྐབས་ལ་འབྲི་སྲོལ་གཞན་དུ་འབྲི་དགོས་ཡ་མི་འདུག་སྔོན་མ་དེ་འདུག་བ། དེ་འདྲ་ཡིན་ཙང་ནི་ང་རང་གི་ཤེས་བཞིན་དུ་འབྲི་སྲོལ་གཞན་ང་ཡིན་ན་འབྲི་གི་མེད། རེད་བ། ད་ཞུ་ཚད་གཞི་གང་ཡོད་མ་རེད་ད། ཨ་ནི་ང་རང་གི་ད་ཡིན་རང་ལུགས་ཡོད་པ་འདྲ་བོ་ཅིག་བྱས་དགོས་རེད་བ། དེ་གཅིག་རེད། དེ་ནས་གཞན་པ་དེ་ང་ཚོ་ཐ་སྙད་གཅིག་གྱུར་མེད་པ་ཟེར། དེ་འདྲ་རེད། ད་ཐ་སྙད་གཅིག་གྱུར་ཡོད་མེད་སྐོར་དེ་ལ་སྤྱིར་བཏང་ཐ་སྙད་ད་གཅིག་གྱུར་མེད་པ་བོད་ཕྱི་ནང་གཉིས་ཀྱི་ཅིག་འབྲི་སྟངས་རེད། བསྒྱུར་སྟངས་ཀྱི་བསྒྱུར་གཞི་མ་འདྲ་བའི་ཐོག་ནས་ཐ་སྙད་གཅིག་གྱུར་མེད་པ། ཨ་ནི་མཁས་པ་དེ་ཚོའི་ཐ་སྙད་བཀོལ་སྤྱོད་ཀྱི་ཆ་ནས་མ་འདྲ་བ་དེ་འདྲ་ཡོང་གི་འདུག་བ། ད་ཡིན་ན་ཡང་དེ་ཚོ་ཆ་ཚང་གཅིག་གྱུར་ཐུབ་དགོས་ཡ་བཟོ་དགོས་ཀྱི་ཡོད་མེད་ངས་ཧ་གོ་གི་མེད་ད། བཟོས་ན་ཕན་ཐོགས་ག་འདྲ་ཡོད་མེད་དེ་འདྲའི་ཧ་གོ་གི་མེད། ཡིན་ན་ད་སོ་སོ་ནི་བྲིས་པ་དེ་གཅིག་གྱུར་བཟོ་ཡ་ལ་འབད་བརྩོན་བྱེད་ཡ། ཡང་གཞན་ནས་ལུང་དྲངས་བཞག་པ་དང་ཞུ་དག་བྱེད་པའི་སྐབས་ལ་དེ་འདྲ་ཡིན་ན་ཁོ་རང་སོར་བཞག་ནས་ཐ་སྙད་ག་འདྲ་བེད་སྤྱོད་བཏང་ཡོད་པ་སོ་སོས་བྲིས་པ་དང་ཞུ་དག་བྱེད་ཆོག་པའི་ཆོག་མཆན་ཡོད་པ་དེ་ནང་ལོགས་ལ་ཨ་ནི་སོ་སོའི་ཐ་སྙད་དེ་གཅིག་གྱུར་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་དཔེར་ན་ང་ཚོ་དམངས་གཙོ་ལ་ད་མ་ང་དམངས་བྲིས་ཡ་འགྲོ་ད། ད་མ་ང་ས་དམངས་བྲིས་ཡ་འགྲོ་ད། མ་ང་མང་བྲིས་ཡ་འགྲོ་ད། ཇུས་གཏོགས་ལ་ཅ་ཞབས་ཀྱུ་སོ་ཅུས་ར་ཡང་པ་ཡ་བཏགས་པྱ་ཞབས་ཀྱུ་སོ་པྱུས། འགོ་འཛུགས་ལ་འ་མགོ་དང་མ་མགོ་བྲིས་མཁན་དང་ད་དེ་འདྲ་མང་པོ་ཡོང་གི་འདུག་ད་དེ་མི་གཅིག་གིས་གཉིས་ཀ་བྲིས་ན་འགྲིག་གི་མ་རེད་བ། ད་ག་རེ་ཡིན་ན་ལུགས་གཅིག་བཟུང་ནས་བྲི་དགོས་ཀྱི་རེད་བ། དེ་འདྲ་དྲན་གི་ཡོད། དེ་ནས་ད་ལྟ་ང་ཚོ་རྩོམ་སྒྲིག་པ་འདྲ་བོ་རེད། ཞུ་དག་པ་ཞུ་དག་བྱེད་མཁན་དེ་འདྲ་མང་པོ་ཡོད་ར། དེ་ཚོ་ལ་སོ་སོ་གི་ཉམས་མྱོང་གཞི་བཞག་ནས་དགོངས་ཚུལ་འདྲ་བོ་གསུང་ཡ་ཡོད། ང་ཚོ་ད་དམིགས་བསལ་ད་གང་མེད། ད་དེ་འདྲའི་ཅིག་རྩོམ་སྒྲིག་གནང་མཁན་ད་དེ་ནང་ལ་ཡིན་ན་ད་གཙོ་ཆེ་ཤོས་ཅིག་མི་གསུམ་བཞི་དེ་འདྲ་ཡོང་གི་རེད་བ། ཡོང་གི་རེད་བ། ད་དེ་ཚོའི་ནང་ལོགས་ལ་ཡང་གཅིག་གཅིག་ལ་བསམ་ཤེས་བྱེད་ཡ། ཐ་སྙད་དེ་ཚོ་ག་འདྲ་ཡིན་ན་སོ་སོ་དེ་དུས་ཚོགས་པ་ཅིག་ཆགས་རེད་བ། ཚོགས་པ་དེའི་གི་ད་སྒྲིག་ཁྲིམས་འདྲ་བོ་ཅིག་དཀྱིལ་མ་ལ་བཞག་པའི་ཐོག་ནས། ཐ་སྙད་ཅིག་བེད་སྤྱོད་བཏང་ད་ཡིན་པ་ནི་ང་ཚོའི་ཚོགས་པས་ད་སོ་སོ་སྒེར་ལ་བསམ་ཚུལ་དང་ཐ་སྙད་བཀོལ་སྤྱོད་བྱེད་ཚུལ་ག་རེ་ཡོད་མེད་ལ་མ་ལྟོས་པའི་ང་ཚོས་ད་འདི་འདྲའི་བེད་སྤྱོད་བཏང་གི་ཡིན་ད་ཟེར་ནས་སྒྲིག་གཞི་ཅིག་དེ་ལ་ཆ་ཚང་བརྩི་འཇོག་བྱེད་དགོས་ཡ་འདྲ་དེ་གལ་ཆེན་པོ་རེད་ཅིག་མཐོང་གི་འདུག་དེ་ནས་གཉིས་གནས་ཚུལ་གཞན་པ་ཅིག་དེ་ད་རྩོམ་སྒྲིག་དང་དེ་འདྲའི་བྱེད་ཡོང་པའི་སྐབས་ལ་མི་མང་དང་ས་མི་གི་མིང་དང་ས་གི་མིང་། དེ་ཚོ་ད་དེང་སང་དབྱིན་ཇི་གི་ཐོག་ལ་ཡོད་པ་ནི་དབྱིན་ཇི་རང་འཇགས་བཞག་ཨ་ནི་བོད་ཡིག་གི་ཐོག་ལ་འོག་ནས་མར་བྲིས་དགོས་ཡ། ཨ་ནི་དེ་མ་གཏོགས་ཨ་ནི་དཀའ་ལས་འདུག་བ། བོད་ཡིག་ཐོག་ནས་བྲིས་སོང་དུས་དབྱིན་ཇིའི་སྒང་ལ་ཨ་མ་དེ་དབྱིན་ཇིའི་ནང་ལ་ཡོད་ན་མིང་དེ། ད་བོད་ཡིག་གི་ཐོག་ནས་དེ་རྙེད་ཡ་ལ་ཁག་པོ་འདུག་དེ་ནི་ཐ་སྙད་གཅིག་གྱུར་མེད་པ་སོ་སོ་སྒྲ་ག་རེ་ཐོན་ན་དེ་བྲིས་ཀྱི་རེད་བ། ད་ད་ལྟ་ཁྲོམ་འདྲ་བོ་མིང་གི་དག་ཆ་ཡིན་པ་ནི་འདྲ་མི་འདྲ་བྲིས་ཀྱི་འདུག་བ། ཀ་ར་བཏགས་ཀྲ་ན་རོ་ཀྲོ་མ་ཀྲོམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ཏ་ཞེན་ལོག་ཏྲ་ན་རོ་ཏྲོ་མ་ཏྲོམ། མང་པོ་ཅིག་བྲིས་ཀྱི་འདུག་དེ་འདྲའི་ད་སོ་སོའི་སྒྲ་ག་རེ་ཐོན་ན་བྲི་ཆོག་གི་རེད། དེ་ལ་བཀག་རྒྱ་ཡོད་མ་རེད་བ། ཡིན་ན་ཨ་མ་ཁོ་རང་དེ་ལ་བཞག་པ་ཡིན་ན་ད་ཀྲོམ་ཁྲོམ་ག་རེ་ཚུར་ཐོན་གི་དེ་འདྲ་རེད། དེ་ཚོ་ལ་ཡང་སོ་སོས་དེ་འདྲའི་བྱེད་ཡ་གལ་ཆེན་པོ་རེད་དྲན་གི་འདུག་ཨ་ནི་གལ་ཆེ་ཤོས་ཀྱི་ད་སོ་སོ་མཉམ་དུ་ཕྱག་ལས་གནང་ཡོང་པའི་སྐབས་ལ་ད་ཅིག་ཐ་སྙད་ཡིན་ན་རེད། གང་གི་ཐད་ནས་གུ་ཡངས་བྱེད་ཡ། གཅིག་གཅིག་ལ་ད་ཅིག་བརྩི་འཇོག་བྱས་ནས་འོ་དེ་འདྲའི་གནང་ཡ་དེ་ཚོ་ཡང་གལ་ཆེན་པོ་རེད་དེ་འདྲའི་དྲན་གི་འདུག་ལགས་སོ། དེ་ནས་ད་ལྟ་ཁྱེད་རང་གིས་སློབ་སྦྱོང་བྱེད་གི་བྱེད་གི་ཟེར་ན་རེད། སློབ་སྦྱོང་བྱེད་ཞོར་དུ་ལ་ཟེར་ན་འགྲིག་རེད། གང་ལྟར་དེབ་མང་པོ་ཅིག་པར་སྐྲུན་གནང་ཚར་བ་དང་ཡང་མིན་ན་དེབ་བྲིས་ཚར་བ་ཅིག་ད་ལྟ་པར་སྐྲུན་གནང་རྒྱུ་ལྷག་བསྡད་ཀྱི་དེབ་དེ་འདྲའི་མང་པོ་ཡོད་ས་རེད། ཨ་ནི་དེབ་དེ་ཚོ་གི་བརྗོད་བྱ་གཙོ་བོ་ག་རེ་འདྲ་བོ་ཆགས་བསྡད་ན། ལགས་སོ། ད་ངས་གི་བྲིས་ཟིན་པའི་དེབ། བྲིས་ཟིན་པ་དང་པར་སྐྲུན་བྱས་ཟིན་པའི་དེབ་གཉིས་ཡོད་རེད། དེ་དང་པོ་དེ་2017གི་ལོ་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་རིག་གནས་རབ་འབྱམས་པ་ཐོན་པའི་སྐབས་ལ་བཏོན་པ་རེད། དེའི་དེབ་དེའི་མིང་ལ་རིག་པའི་ཚོར་ཉ། དེའི་བརྗོད་བྱ་འདྲ་བོ་བྱས་པ་ན་བརྡ་སྤྲོད་དང་ད་རྩོམ་སྒྲིག་སྐོར་ལ་རེད། ཨ་ནི་ཉེ་བའི་ཆར་ལ་ད་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ངའི་དེབ་ཅིག་ད་ལྟ་ཁོང་ཡི་གེ་དཔེ་མཛོད་ཁང་ནས་པར་སྐྲུན་བྱས་འཆར་གཞི་ཐོབ་པ་རེད། འོ་དེ་ད་ལྟ་འདི་སྐད་བརྡ་རིག་པའི། སྐད་བརྡ་རིག་པའི་དྲིས་ལན་200པ་ཟེར་དེ་རེད། ད་དེའི་ནང་བརྗོད་བྱ་བྱས་པ་ཡིན་ན་ད་གཙོ་བོ་སྐད་བརྡ་རིག་པའི་སྐོར་ལ་རེད། དེ་ནས་ཞོར་དུ་ཅིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ད་ལྟའི་ཆར་སྐད་བརྡ་རིག་པའི་གཙུག་ལག་རབ་འབྱམས་པའི་བསླབ་གཞི་དེ་ཚོ་ངོ་སྤྲོད་ཅིག་བྱས་ཡོད་རེད། དེ་ནང་ལ། དེ་ནས་གཞན་པ་ཅིག་དེའི་མཐའ་དེ་ལ་སྐད་བརྡ་རིག་པ་ད་ཞིབ་འཇུག་གནང་མཁན་གྱི་ཞིབ་འཇུག་སློབ་མ་དེ་ཚོ་ཡིན་ན་ང་ཚོས་ད་ དཔྱད་རྩོམ་དེ་འདྲ་མང་པོ་ཀློག་དགོས་ཀྱི་རེད་བ། ད་བོད་ལྗོངས་ཞིབ་འཇུག་འདྲ་བོ་ཡིན་ན་དེབ་གྲངས་ཧ་ཅང་མང་པོ་ཡོད་རེད། དེབ་མང་པོ་ཡོད་རེད། ད་དེའི་ནང་ན་སྐད་བརྡ་རིག་པ་རང་དང་འབྲེལ་ཡོད་གི་ཅིག་དཔྱད་རྩོམ་ག་རེ་ག་ཀློག་དགོས་ཀྱི་རེད། ག་འདྲ་ཀློག་ཡག་འདུག་དེ་ཚོ་ཆ་ཚང་གི་ཐོ་འདྲ་བོ་ཅིག་རེའུ་མིག་བཟོས་ནས་ཀློག་ཆོག་ཆོག་བཙལ་ཆོག་ཆོག་བྱས་ནས་བཞག་ཡོད་རེད། དེའི་བརྗོད་བྱ་བྱས་ན་དེ་འདྲས་རེད། དེ་ནས་ད་ངས་གི་དེབ་བྲིས་ཟིན་པ་ད་ལྟའི་ཆར་པར་སྐྲུན་བྱས་མེད་པ་དེ་འདྲའི་ད་ཁ་ཤས་ཅིག་ཡོད་རེད། དེ་ནང་ནས་ངས་དེབ་གསུམ་ཞུ་གི། གཅིག་དེ་དེ་རེད། སྐར་རྩོམ་མེས་པོའི་ཞལ་ལུང་ཟེར། ད་ཁ་བྱང་ད་ལྟ་གཏན་འཁེལ་གྱི་མེད་དེ་འདྲས་རེད། ད་དེ་ནང་ལ་བྱས་ན་ཆ་ཚང་སྐར་རྩོམ་རེད། དེ་ཡང་ང་རང་གིས་བྲིས་བཞག་པ་ཤ་སྟག་རེད། དེ་འདྲ་ཡིན་དུས་ད་བརྗོད་བྱ་སྤྱི་ཚོགས་འཚོ་བ་ཡོད་རེད། སོ་སོའི་སློབ་སྦྱོང་བྱེད་སྟངས་ཡོད་རེད། ཉིན་རེ་གི་ཅིག་དགའ་སྐྱོ་ཆགས་སྡང་གི་འཚོ་བ་དེ་འདྲས་བྲིས་ཡོད་རེད། ད་ཅིག་མཚམས་མཚམས་ལ་སློབ་ཚན་ཁྲིད་སྟངས་དེ་འདྲའི་ནང་ལ་བྲིས་ཡོད་རེད། དེ་ནི་དམིགས་བསལ་ང་ཚོའི་སྔོན་འཇུག་དང་རྗེས་འཇུག་ཡང་ཅིག་རྩོམ་རྒྱག་ཡ་དེ་འདྲས་འདུག་བ། དེ་འདྲས་ཡོད་དུས་དེ་ཚོ་སྐོར་དེ་འདྲས་ཡོད་རེད། ད་དེ་གཙོ་བོ་དེ་ང་རང་རང་གི་སྐར་རྩོམ་ཆ་ཚང་དཔེ་བཞག་ན་ཞེ་དྲག་མ་ལྟ་བ་བྱས་ངས་ཞེ་པོ་དཔེ་ལྟ་མེད། དགེ་འདུན་ཆོས་འཕེལ་གྱི་སྐར་རྩོམ་གཅིག་གཉིས་ཅིག་ཀློག་པ་ཡིན། ད་དེ་གི་དབྱིངས་འདྲ་བོ་ཅིག་འཕར་ནས་དེ་སྒང་ནས་སོ་སོས་བྲིས་བཞག་པ་དེ་འདྲས་རེད། དེབ་གཅིག་དེ་འདྲས་རེད། དེབ་གཉིས་པ་དེ་སྙན་རྩོམ་འབྲོག་པའི་རྐང་རྗེས་ཟེར་ཏེ། ད་ང་འབྲོག་པ་རེད་བ། དེ་འདྲ་ཡིན་ཙང་འབྲོག་པ་དེ་ད་ག་ས་ག་ལ་སློབ་སྦྱོང་བྱེད་ས་ཟེར་ན་རེད། ད་ཅིག་སོ་སོ་ཕར་ཚུར་འཁྱམས་པ་ཡིན་ན་རེད། དེ་འདྲས་སོང་པའི་སྐབས་ལ་ཅིག་དེའི་གི་རྐང་རྗེས་ཀྱི་མཚོན་ཐབས་ཟེར་ན་རེད། ད་སོ་སོ་གི་ཅིག་ཉམས་མྱོང་ག་རེ་བསགས་ཡོད་མེད། དེ་ནང་ལ་ཅིག་ཤེས་ཡོན་གྱི་སྡེ་ཚན་ག་བ་ག་ལ་སོ་སོ་ཕྱིན་ཡིན་མིན་དེ་འདྲའི་སྐོར་བརྗོད་བྱ་བྱས་པའི་ཅིག་དེ་གཅིག་ཡོད་རེད། དེབ་གཅིག་དེ་ནས་གསུམ་པ་དེ་ད་ང་ཚོ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་དགེ་བའི་བཤེས་གཉེན་ཆེན་མོ་རྒན་རྒྱ་བལ་བློ་ཤེས་མཆོག་གིས་བརྩམས་ཚར་ན་རེད། བཀའ་ཁྲིད་གནང་བཞག་པའི་ལམ་གཙོ་རྣམ་གསུམ་གྱི་ཟིན་བྲིས་ཅིག་ངས་ད་སྒྲ་ཕབ་ཞུས་པ་ཡིན། དེ་འདྲ་བོ་བྱས་པ་ན་ད་ཁོང་གིས་སྤྱིར་བཏང་གི་ལམ་གཙོ་རྣམ་གསུམ་མར་བཀའ་ཁྲིད་གནང་པའི་སྐབས་ལ་ལམ་གཙོ་རྣམ་གསུམ་ཙམ་མ་ཡིན་པའི་དེའི་ནང་ལ་ཡང་བསླབ་བྱ་དེ་འདྲའི་སྤུས་དག་རོ། འཚོ་བ་སིམ་པ། སེམས་འགུལ་ཐེབས་པ། དེ་འདྲའི་བསླབ་བྱ་ཡག་པོ་གནང་ཡོད་ཞོར་ལ། ཨ་ནི་ཡང་དེ་ནང་ལ་ད་ཅིག་དེབ་དེ་ཇི་བཞིན་ད་ཕྱི་ལོགས་ནས་ཕབ་དགོས་པ་ཡིན་ན་ཁག་པོ་ཡོད་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ང་རང་དེ་ཚུར་མ་ཕབ་པའི་སྔོན་ལ་འཁོར་ཐག་གསུམ་ཡོད་རེད། ད་ལྟ་སྒྲ་སྒམ་འདྲ་བོ་དེ་གསུམ་ཅིག་ཡོད་རེད། དེ་མ་ཕབ་པའི་སྔོན་ལ་ངས་ཐེངས་མ་12་སོ་སོས་ཉན། དེའི་རྗེས་ལ་ད་སོ་སོས་ཕབ། ད་ལྟ་ཡིན་ན་ཕབ་སྟངས་འགྲིག་ཡོད་མེད་ཧ་གོ་གི་མེད། ད་གང་ལྟར་ཕབ་ཚར་ཡིན། དེ་ནས་ཕབ་ཟིན་པའི་རྗེས་ལ་ཡང་ངས་ད་དེའི་ནང་ལ་ཁོང་གི་སློབ་ཚན་མར་ཁྲིད་པའི་སྐབས་ལ། ལམ་གཙོ་རྣམ་གསུམ་དེ་རྗེ་རིན་པོ་ཆེ་གིས་བརྩམས། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་མར་བསྐུར་བ་རེད་ཟེར་ནས། དེ་ནས་འཕྲོས་ཏེ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་རྣམ་ཐར། རྗེ་རིན་པོ་ཆེ་གིས་ག་དུས་ཚོད་བསྐུར་བ་ཡིན་མིན། ཡར་མར་ཕྱག་བྲིས་ག་རེ་ག་རེ་གནང་རེས་བྱས་ཡོད་མེད། དེ་ཚོ་ཡང་གཅིག་ཁུངས་མང་པོ་ཅིག་བཏུགས་ནས་གསུངས་ཡོད་རེད། དེ་ནས་དངོས་གཞི་ད་ལམ་གཙོ་རྣམ་གསུམ། ལམ་གྱི་གཙོ་བོ་རྣམ་གསུམ་ལབ་ན། རི་བོ་དགེ་ལྡན་པའི་ཕལ་ཆེར་ཨ་ནི་ད་ཆོས་ཚིག་ཟེར་ནི་རེད། དེ་འདྲ་ཡིན་ས་རེད། ད་དེ་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ག་ལ་ཞུགས་འདུག་ད་ས་སྐྱ་པའི་གཞུང་བྱས་པ་ན་དེ་ལ་ཤན་པ་བཞི་དྲིལ་ཟེར། དེ་འདྲའི་གསུང་གི་ཡོད་ས་རེད། དེའི་ནང་གི་ཤན་པ་བཞི་དྲིལ་གྱི་ནང་ནས་ཐ་མ་གསུམ་དེ་ཕལ་ཆེར་ད་ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་དེ་ཚོ་དང་ད་དོན་ལ་གཅིག་པ་དེ་འདྲ་ཡིན་ས་རེད། འོ་དེ་འདྲ་ཟེར། ད་དེའི་ནང་ནས་ད་ཁོང་གི་གཙོ་ཆེ་ས་ཤུགས་སྐྱོན་ས་དེ་དེ་གསུམ་གྱི་ནང་ནས་ལྟ་བའི་སྐོར་ལ་རེད། ལྟ་བའི་སྐོར་ལ་ད་རྗེ་རིན་པོ་ཆེ་གི་ཐ་སྙད་ཚད་གྲུབ་བཞག་པ་དེ་ལ་ཁུངས་ག་འདྲ་ཡོད་མེད། ད་ཅིག་མདོ་བསྟན་བཅོས་མང་པོ་ཅིག་ལ་ཁུངས་གཏུགས་ནས་གསུངས་ཡོད་རེད། ད་ག་ནང་བཞིན་གྱི་གནས་ཚུལ་གཞན་པ་ཅིག་ཨ་ནི་ལྟ་བའི་དཔྱད་པ་རྫོགས་པའི་ཚད། ལྟ་བ་རྟོགས་པའི་ཚད་ལ་སོགས་པ་དེ་ད་ལུང་རིགས་100་ལྷག་ཅིག་གིས་བསྒྲུབས་ནས། དེ་འདྲའི་ད་དཔེ་ཁྲིད་སྤུས་དག་པོ། དེ་ནས་ཞོར་ལ་ཡང་ཅིག་མཚར་གཏམ་ཡང་ཡག་པོ་དེ་འདྲ་གསུངས་ཡོད་རེད། དེ་ནང་ལོགས་ལ་ད་སློབ་ཚན་ཁྲིད་པའི་སྐབས་ལ་སྤྲོ་སྣང་ཡོད་པ། སློབ་ཚན་ཁྲིད་པའི་སྐབས་ལ་ཅིག་ཉན་མཁན་དེ་ཚོ་ཡིན་པ་ན་མ་ཉོབ་ཡ། ད་ཁོང་གི་སློབ་ཚན་དམིགས་བསལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་འདུག་བ། ད་ང་ཚོའི་དྲ་ཐོག་དང་འདྲ་མི་འདྲ་མཐོང་གི་ཡོད་ར། འོ་དེ་འདྲ་བྱས་དུས་ནི། ད་དེའི་སྐོར་ལ་ངས་དེ་ཚོ་ཡང་ལུང་རིགས་དེ་ཚོ་ད་ག་རང་མ་ཞུས་ནས་བཞག་པ་ཙམ་མ་ཡིན་པའི་ཨ་མ་ཁུངས་དེ་ད་དབུ་མ་ཡིན་ན་དབུ་མའི་བསྟན་བཅོས་ག་འདྲ་རེད། ཨ་ནི་ད་ལྟའི་པར་སྐྲུན་བྱས་བཞག་པ་ཙམ་མ་ཡིན་པའི་དབུ་མ་ཅིག་རྩ་བ་ཤེས་རབ་འགྲོ་ཡིན་པ་ནི་དེང་སང་པར་སྐྲུན་བྱས་པ་ཙམ་མ་ཡིན་པའི་དེ་བསྟན་འགྱུར་རང་གི་འཁྲིས་ལ་ཡོད་པའི་རྩ་བ་ཤེས་རབ་ཁུངས་གཏུགས་པ་དེ་དང་དེ་གིས་མཚོན་པའི་དབུ་མའི་བསྟན་བཅོས་ཆ་ཚང་ཡང་ཁུངས་བཀའ་ཐང་གི་ནང་ལ་ཁུངས་གཏུགས། ད་ག་ནང་བཞིན་གྱི་ཅིག་མདོ་དེ་ཚོ་སྐོར་དེ་ནི་ད་བཀའ་འགྱུར་ནང་ལ་ཡོད་རེད་བ། དེ་འདྲ་བྱེད་དུས་ད་དེ་ཆ་ཚང་ཅིག་བཙལ་ནས་ད་ལྟའི་ཆ་ལ་ད་བོད་ཀྱི་དཔེ་མཛོད་ཁང་གི་ནང་ལོགས་ལ་ངས་དེ་ཁུངས་དེ་ཚོ་བཙལ་ནས་བསྡད་པ་རེད། ད་ལྟའི་ཆར་ད་གྲུབ་བསྡད་ཡོད། འོ་དེ་འདྲས་རེད། ད་ངས་དེབ་མཐའ་མ་དེ་ད་གལ་ཆེན་པོ་དང་ཡག་པོ་ཞེ་དྲག་རེད་བསམ། སོ་སོ་ཡིན་ན་ཨ་ནི་སློབ་སྦྱོང་བྱེད་རྒྱུ་ཡག་པོ་བྱུང་སོང་བསམ་པའི་དགའ་སྣང་དང་སྤྲོ་སྣང་དེ་འདྲ་ཆེན་པོ་ཡོད། ད་གཞན་པ་དེ་ཚོ་ད་ང་རང་གིས་ད་ག་སེ་བྲིས་པ་རེད། དེ་ལ་ཅིག་ཚད་གཞི་ཡོད་པའི་ཐོག་ནས་བྲིས་བཞག་པ་དང་ཞེ་པོ་གནས་ཚད་ཡོད་པ་དེ་འདྲ་གང་ཡོད་མ་རེད། ཡིན་ནའི་ད་སོ་སོ་དགའ་ཕྱོགས་དེ་དེབ་འབྲི་ཡ་ཡི་གེ་འབྲི་ཡ་དང་ཀློག་ཡ་ལ་ཏོག་ཙམ་དགའ་བོ་ཡོད་ཙང་བྲིས་བཞག་པ་རེད། ཨ་ནི་ད་མར་སྒོ་ལ་བུད་མ་ཐུབ་ནས་འགག་བསྡད་ཡོད་རེད། ལགས་སོ། དེ་ནས་ད་རིང་ང་ཚོ་དྲི་བ་འདི་ནས་མཇུག་བསྡུ་ཡ་ཡིན་ཡང་། ད་རིང་དྲི་བ་ནང་ལོགས་མ་ཚུད་རྒྱུ་ཁ་གསལ་བྱེད་དགོས་ཡ་འདྲ་བོ་དང་ཡང་ད་རིང་ང་ཚོ་གོ་སྐབས་འདི་བརྒྱུད་ནས་དམིགས་བསལ་གསུང་ཡ་འདྲ་ཡོད་ན། ལགས་སོ། ད་ང་མཐའ་མ་དེ་ལ་ཞུ་འདོད་པ་གཅིག་དེ་ག་རེ་ཟེར་ན། ད་ང་ཚོ་མི་རིགས་ལ་སྐད་ཡིག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ལ་སྐད་ཡིག་ཅིག་ཡོད་པ་ཙམ་མ་ཡིན་པའི་སྐད་ཡིག་དེ་ཕྱུག་པོ་ཡོད་རེད་ཟེར་ད་གོང་ས་མཆོག་གིས་ཡང་ནས་ཡང་དུ་བཀའ་སློབ་གནང་གི་ཡོད་རེད་བ། དེ་འདྲ་བྱེད་དུས་ད་ང་ཚོས་སྐད་ཡིག་དེ་སྤྱིར་བཏང་གི་ཆ་ནས་ང་ཚོ་སྐད་ཡིག་ཡག་པོ་རེད་ཙམ་ཞེན་ཁོག་བྱེད་པ་ཙམ་མ་ཡིན་པ། ཡག་པོ་ཡོད་རེད་ད། ང་ཚོ་དེ་ཡག་ཤོས་རེད་ད། ང་ཚོ་དེ་ན་ཡོད་རེད་ད་ལབ་པ་གཅིག་པོ་མ་ཡིན་པས། ད་དོན་དག་ལ་དོན་དེའི་ཆ་ལ་ཡང་སྐད་བརྡ་རིག་པ་ལབ་དུས་རིག་ཚན་གསར་བ་ཅིག་སླེབས་ནས་མེད་པ་གི་མ་རེད་ད། ང་ཚོ་ལ་དེའི་སྐོར་དུ་ཁྱོན་ནས་ཤེས་བྱ་མེད་པ་དེ་འདྲ་ཡིན་གྱི་མ་རེད། ཡིན་ན་གཞུང་ལུགས་ཀྱི་སྒྲིག་སྟངས་རིག་ཚན་ཟེར་ནས་སྒྲིག་སྟངས་འདྲ་མི་འདྲ་ཡོང་གི་འདུག་བ། དེ་སྐད་བརྡ་རིག་པ་ཟེར་ནས་རིག་ཚན་གཅིག་སྒྲིག་ཡོང་པའི་སྐབས་ལ་ཡང་ཅིག་སློབ་སྦྱོང་བྱེད་ཡ་ཆ་ཚང་གི་གཞི་འདྲ་བོ་དེ་སྐད་བརྡ་རིག་པ་ཆགས་འགྲོ་ཡ། ད་ཅིག་ལོ་རྒྱུས་སྐད་བརྡ་རིག་པ། རྩོམ་རིག་སྐད་བརྡ་རིག་པ་ཟེར་ནས་དེ་འདྲ་ཡོད། ག་རེ་སྦྱངས་པ་ན་སྐད་བརྡ་རིག་པ་གལ་ཆེན་པོ་ཆགས་བསྡད་ཡོད་པའི་དེ་འདྲའི་གི་ད་རིག་གཞུང་རིག་པའི་གཞུང་ལུགས་སྒྲིག་སྟངས་གསར་བ་ཅིག་དེ་འདྲའི་སླེབས་ཡོང་གི་འདུག་བ། ད་དེ་ང་ཚོ་ནང་ལ་སླེབས་ནས་སླེབས་ཚར་རེད། ང་ཚོ་སྐད་ཡིག་ནི་ཡོད་རེད། ང་ཚོ་རིག་གཞུང་ནི་ཡག་པོ་ཡིན་ལབ་གི་ཡོད་རེད། ད་དེ་གི་ཆ་ལ་ང་ཚོས་ཅིག་སློབ་སྦྱོང་བྱེད་ཐུབ་ན། འོ་དེའི་སྐོར་ནས་ཅིག་རྩོམ་བྲིས་པ་ཡིན་ན་རེད། བསྒྱུར་པ་ཡིན་ན་རེད། དེ་འདྲའི་ཕྱག་ལས་གནང་ཐུབ་པ་ཡིན་ན་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནི་ང་ཚོ་ལ་སྐད་ཡིག་ཡོད་རེད། སྐད་ཡིག་དེ་གི་འགོ་ཁུངས་སོ་སོའི་སྐད་ཡིག་དེ་སྐད་དེ་ག་དུས་བྱུང་བ་ཡིན་མིན། སྐད་ཀྱི་ཅིག་ངོ་བོ་ག་འདྲ་ཡིན་མིན། ད་ལྟ་སོ་སོའི་སྐད་དེ་ག་འདྲའི་ཁོངས་གཏོགས་ཡིན་མིན། སྐད་རྒྱུད་ག་རེ་དེང་སང་སྐད་བརྡའི་ཁྱིམ་རྒྱུད་ཟེར། ཉེ་བའི་ཆར་ལ་ཨ་ནི་ཧྥ་རན་སི་ར་ཁོང་ནི་ཀོ་ལར། ནི་ཀོ་ལར། རེད་རེད། དེ་ཁོང་གི་ཁོང་ཡིན་ན་ཞེ་དྲག་གསུང་ཡ་འདུག་བ། ས་རཱ་ལ་ཁོང་གིས་སློབ་ཁྲིད་གནང་བ་རེད། དེ་འདྲ་བྱས་ཏེ་ད་ཁོང་ཚོས་ཞིབ་འཇུག་ང་ཚོའི་སྐད་ཡིག་སྒང་ལ་ཚུར་ཞིབ་འཇུག་བྱེད་ཡོང་བ། དེ་འདྲའི་ཞིབ་འཇུག་བྱས་ནས་གསུང་ཡོང་དུས་ད་ང་ཚོ་བོད་པ་རང་ཡིན་པ་དེ་ཚོ་སོ་སོའི་སྐད་ཡིག་དང་དེ་ཐོག་ལ་ག་ཚོད་ཞིབ་འཇུག་བྱས་ཡོད་རེད། ད་ག་ནང་བཞིན་གྱི་འདི་ལ་ང་ཚོ་ད་བཙན་བྱོལ་ནང་ལ་ཡོང་མཁན་དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་དང་འདབས་ཉེ་བའི་མི་རིགས་གཅིག་པའི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་སྐད་ག་འདྲས་བེད་སྤྱོད་གཏང་དགོས་རེད། ཁོང་ཚོའི་སྐད་ཀྱི་ནང་ན་ང་ཚོའི་སྐད་དང་འདྲ་ཡི་ཆ་དང་འགྱུར་བ་ཆེ་བཞག་པ་དང་ག་འདྲས་ག་འདྲས་ཡོད་རེད། ཞིབ་འཇུག་བྱེད་ཡ་མང་པོ་ཞེ་དྲག་ཡོད་རེད། དེ་ཚོའི་ཐོག་ལ་ཞིབ་འཇུག་བྱེད་ཡ་དང་། དེ་ཚོ་ད་ལྟ་སྐད་བརྡ་རིག་པ་ལ་སློབ་གཉེར་བྱེད་མཁན་དེ་ཚོ་འགན་རེད་ཙམ་མ་ཡིན་པས། ད་བོད་པ་ཅིག་ཡི་གེ་འབྲི་ཐུབ་མཁན་དང་། ཅིག་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་ཤ་ཞེན་ཡོང་མཁན་རྩ་ཆེན་པོ་རེད་ལབ་བསྡད་མཁན་ཆ་ཚང་གི་འགན་རེད། ག་རེ་ཡིན་ན་བྱེད་དགོས་ས་རེད་བསམ་གྱི་འདུག་དེ་ཅིག་ད་དུང་དེ་ལ་ཞུ་སྙིང་བྲོ་སོང་། ལགས་སོ། ཨ་ནི་ད་མཐའ་མ་དེ་ལ་ན་བོད་ཀྱི་བང་ཆེན་གྱི་འགན་འཛིན་གྱིས་གཙོས་པའི་རྣམ་པ་ཚོ་ང་འདི་ལ་གོ་སྐབས་འདི་འདྲ་ཞིག་གནང་བ་དེ་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡིན། ལགས་སོ། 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 དེ་ནས་ད་རིང་ང་ཚོ་བཅར་འདྲིའི་ལེ་ཚན་དེ་ག་ཚང་བཞག་ཡིན། ཨ་ནི་ཀུན་དགའ་ཆོས་འཕེལ་ལགས་ད་རིང་དུས་ཚོད་བཏོན་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ནས་ང་ཚོ་ད་རིང་བཅར་འདྲི་གི་ལེ་ཚན་འདི་ག་མཇུག་སྒྲིལ་ཡ་ཡིན། ང་ཚོ་ཐེངས་རྗེས་མའི་བཅར་འདྲིའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཚང་མ་ལ་བཀའ་དྲིན་ཆེ།